ད་ཡང་ང་རང་ཚོ་གི་ཚོགས་པ་འདིའི་ནང་ལ་བཞུགས་ཡོད་པའི་ད་ཚོགས་ཞུགས་ཀྱི་ཕོ་མོ་ཞྭ་སེར་བླ་སྤྲུལ་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ཡང་ད་དེ་མཚམས་དེ་ནས་ཁ་རྩང་ང་རང་ཚོ་ཚོགས་ཞུགས་ཀྱི་མི་གཅིག་གིས་དེ་ག་རེ་ཟེར་སོང་། འོ་ད་བདེ་སྨོན་དང་བཟང་སྤྱོད་ཟེར་བ་འདི་ཚོ་ཐམས་ཅད་ཁོང་གིས་འདོན་ཡག་པོ་ཤེས་ཀྱི་ཡོད། ཡིན་ནའང་དེའི་དོན་དག་དེ་ག་རེ་ཡིན་པའི་ཤེས་ཀྱི་མི་འདུག་ཨ་ནི་དེ་གསལ་བཤད་ཅིག་གསུངས་པ་རེད། དེ་བདེ་སྨོན་སྐོར་འདྲ་བོ་དེ་ད་བསྡུས་བསྡུས་ཅིག་བྱས་ནས་ཁ་རྩང་ཕར་ཞུས་པ་རེད། དེ་ད་བཟང་སྤྱོད་ཀྱི་སྐོར་དེ་བསྡུས་བསྡུས་ཅིག་ཕར་ཞུ་དགོས་མེད་འགྲོ་དྲན་སོང་། དེ་བཟང་སྤྱོད་ཀྱི་དེ་གི་དོན་ཚང་མ་རྒྱས་པ་ཅན་དེ་གཅིག་སློབ་སྦྱོང་བྱས། སློབ་སྦྱོང་སྤྲད་དེ་འདྲ་བྱེད་དགོས་ན་ནི་མི་དང་མི་ལྟ་བུ་གཅིག་དུས་ཚོད་འདྲ་གཅིག་དམིགས་བསལ་གྱི་ཚད་ཅིག་ནས་འབད་རྩོལ་ཆེན་པོ་གཅིག་དང་དུས་ཚོད་རིང་པོ་གཅིག་ནང་གཅིག་བྱས་མ་བསྡད་ན་ནི་ལམ་སང་གཅིག་ཤེས་ཐུབ་ཡ་དང་ཚར་ཐུབ་ཡ་འདྲ་གཅིག་དེ་འདྲའི་རྩ་ནས་རེད་མི་འདུག་དེ་ནས་གཅིག་འདིའི་སྐོར་ལ་དཔེ་མ་སྲིད་མང་པོ་བཤད་འདུག་རྒྱུ་ཅན་གྱི་ཡོད་བསྡད་པ། ཨོ་དེ་འདྲ་བོ་ཅན་གྱི་ཡིན་དུས་ཚང་མ་གཅིག་མང་པོ་བཤད་བསྡད་ན་གཅིག་ཕན་ཐོགས་ཆེ་ས་མ་རེད་བསམ་འདྲ་གཅིག་འདུག་ཕར་བལྟས་ན། དེ་བྱེད་དུས་དེ་བཟང་སྤྱོད་ཀྱི་དོན་དག་འདྲ་བོ་བསྡུས་བསྡུས་བྱས་ད་ཕར་གཅིག་ག་ཚོད་བསྡུ་ཐུབ་ཐུབ་འདྲ་བོ་བྱས་ནས་ཁྱེད་ལ་ཕར་གཅིག་ཞུས་བཞག་ན་དྲན་སོང་། དེ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཟེར་གྱི་ཡོད་རེད། ཀུན་ཏུ་བཟང་པོའི་སྨོན་ལམ་ཟེར་གྱི་ཡོད་རེད། དེ་བཟང་སྤྱོད་བཟང་སྤྱོད་ཟེར་དེ་ཡང་འདི་གསུངས་པ་པོ་གི་གང་ཟག་དེ་ནི་སུས་གསུངས་རྒྱུ་ཅིག་རེད་ཟེར་ལབ་ན་ནི། དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རང་རང་གི་སངས་རྒྱས་ཚར་བའི་གི་རྗེས་སུ་དེ་ནི་གསུངས་རྒྱུ་ཅིག་དེ་འདྲ་རེད་ཟེར་ནས་ཅིག་བཤད་རྒྱུ་གོ་རྒྱུ་ཅིག་ཅིག་དེ་རེད། དེ་སྨོན་ལམ་ཡིན་ན་འདྲ་གང་ཡིན་ན་ཡང་། དེ་སྨོན་ལམ་བཏབ་པ་པོ་དང་སྨོན་ལམ་གསུངས་པ་པོ་དང་སྨོན་ལམ་གྱི་ད་དཔེ་ཆ་གཞུང་འདྲ་ག་རེ་ཡིན་ན་ཡང་དེ་ནང་ཐམས་ཅད་བརྩམས་པ་པོ་གི་གང་ཟག་ལ་ཁྱད་པར་ཞེ་དྲག་ཡོད་རེད། ཁྱད་པར་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྨོན་ལམ་བཏབ་མཁན་དང་གསུང་མཁན་ཁོ་རང་ངོས་དེ་སངས་རྒྱས་ཀྱི་རྟོགས་པ་རང་རྒྱུད་ལ་སྐྱེས་ཚར་མཁན་དང་། དེ་མེད་ན་ཡང་ས་ལམ་འཕགས་པའི་གི་རྟོགས་པ་རང་རྒྱུད་ལ་སྐྱེས་བསྡད་མཁན་དེ་ཚོ་ཐམས་ཅད་དེ་ནི་བདེན་ཚིག་གྲུབ་ཟིན་པ་ཅན་གྱི་གང་ཟག་རེད་དེ་ཡོད་རེད། བདེན་པའི་ཚིག་ཡོངས་སུ་གྲུབ་ཟིན་པ་དེ་དག་ཐམས་ཅད་ཀྱིས་དེ་སྨོན་ལམ་མ་བཏབ་ན་མི་སྲིད་པ་དང་། བཏབ་ན་མི་ཐེབས་པ་རྩ་ནས་མི་སྲིད་བསམ་དགོས་རྒྱུ་ཅིག་དེ་འདྲ་ཡིན་དུས། དེ་སྨོན་ལམ་ཐམས་ཅད་བསླུ་བ་མེད་པ་སུས་བཏབ་ན་ཡང་ཐེབས་ཀྱི་ཡོད་རེད། བདེན་ཚིག་གྲུབ་མ་ཚར་བའམ་འཕགས་ལམ་གྱི་རྟོགས་པ་རང་རྒྱུད་ལ་སྐྱེས་མ་ཚར་བའི་གི་དེ་གནས་ལྔ་རིག་པའི་པཎྜི་ཏ་ཟེར་མཁན་མཁས་པ། དེ་ནས་ཚིག་སྙན་པོ་དོན་ཡང་རྒྱ་ཆེན་པོ་ཨོ་དེ་འདྲ་བོ་ཅན་གྱི་སྤྱིར་བཏང་ཕུལ་བལྟས་ན། ཨོ་ད་དགོང་དག་བར་རོ་ཁ་དེ་ལ་ཡང་ཅིག་མི་ཨུ་ཚུགས་ཆེན་པོ་ཅིག་ཁ་པར་ཅིག་སླེབས་ཀྱི་ནི་རེད་ཡོད་མ་སོང་། ཨོ་ད་དེ་འདྲ་ཡིན་དུས་ཅིག་སྤྱིར་བཏང་གཞུང་པ་སྔོན་སོང་གི་སྟོབས་ཀྱི་སྒོ་ནས་གནས་ལྔ་རིག་པའི་པཎྜི་ཏ་ཡིན་དུས་གང་ལ་ཚིག་དང་དོན་གཉིས་ཀ་ལ་ཨ་ནི་ཐོགས་པ་མེད་གསུང་མཁན་གྱི་མཁས་པ་དེ་ཚོ་ཐམས་ཅད་ད་སོ་སོ་སོའི་ཆོས་བརྒྱུད་སོ་སོ་སོ་གི་ཆོས་ལུགས་ཡིན་ཟེར་ནས་ཞེན་ཁོག་བྱས་ནས་ཅིག་དེ་ཚོ་ལ་ཕར་བྱས་བསྡད་པ། ཨོ་ད་ནང་པའི་དེ་འདྲ་བའི་ཅིག་མི་བརྩམས་ཆོས་མང་པོ་དེ་འདྲ་ཡོད་དེ་རེད་དེ། དེ་ཡིན་ན་ཡང་དེ་ནང་ཐམས་ཅད་ལ་བདེན་ཚིག་གྲུབ་པའི་མཐུ་ཟེར་དུས་འཕགས་པའི་རྟོགས་པ་རང་རྒྱུད་ལ་ཐོབ་མེད་ཕྱིན་ཆད་ནས་བཟུང་སྟེ་དེ་བདེན་ཚིག་གྲུབ་ཐུབ་ཡོད་མ་རེད། བདེན་པའི་ཚིག་མི་འགྲུབ་ཚར་དུས་དེ་སྨོན་ལམ་བཏབ་རྒྱུ་གི་ཚིག་དེ་ཚོ་ཐམས་ཅད་དུ་གཞུང་དཔེ་ཆ་ག་རེ་འདོན་རྒྱུ་ཅིག་ཡིན་ན་ཡང་དེ་ནང་ཚིག་སྙན་པོ་དོན་ཡིན་མདོག་ཁ་པོ་དེ་འདྲ་ཡོད་རེད། གོ་རིམ་འགྲིག་པོ་མཐའ་ཆགས་སུ་ཚང་མ་དེ་ཡོད་རེད། དེ་ཡིན་ན་ཡང་དེ་ནུས་པ་མེད་དུས་རྩ་ནས་སྨོན་ལམ་བཏབ་ན་ཡང་ཐེབས་རྒྱུ་དཀའ་ལས་ཁག་པོ་ཞེ་དྲག་རེད་གསུངས་རྒྱག་རྒྱུ་ཅིག་དེ་འདྲའི་ཁྱད་པར་ཅིག་ཡོད་བསྡད་པ་ཅན་གྱི་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་ལུང་རྟོགས་སྤྲུལ་སྐུ་ཚང་གི་ལུང་རྟོགས་ཚང་གི་ཡང་དེ་ནི་ཅིག་མཁན་པོ་ང་ཆུང་ཚང་ལ་ཡང་མར་གསུངས་འདུག་བ། ཡ་སྙན་བརྒྱུད་ཆེན་པོ་དེ་ཚོ་ཐམས་ཅད་ནང་མཇལ་ཡོང་དུས་ཁྱེད་རང་ཅིག་དགོང་དག་དགོང་དྲོ་མར་ཉན་པའི་གི་དུས་ཚོད་དེ་ཚོ་བསྔོ་བ་སྨོན་ལམ་ལ་དེ་ནི་འབད་རྩོལ་བྱེད་རྒྱུ་དེ་མ་འཆུག་གསུངས། བསྔོ་བ་སྨོན་ལམ་བྱེད་རྒྱུ་ཚིག་སྙན་སྙན་ལྟ་བུ་གི་མདོར་ན་ཅིག་གནས་ལྔ་རིག་པའི་པཎྜི་ཏ་གི་བཞག་དགོས་པ་གཅིག་པོ་ཙམ་ཅིག་ཅིག་འདོན་བསྡད་པ་ཅིག་གིས་ཕན་ཐོགས་གྲུབ་འབྲས་འདྲ་གང་ཡང་འོང་རྒྱུ་ཡོད་མ་རེད་གསུངས། དེ་བདེན་ཚིག་གྲུབ་ཟིན་པའི་གི་སངས་རྒྱས་འཕགས་པ་དེ་ཤཱཀྱ་ཐུབ་པ་རང་གི་གསུངས་རྒྱག་རྒྱུ་འདྲ་བོ་དང་། དེ་ནང་བཞིན་ཅིག་ཅིག་འཕགས་པའི་གི་རྟོགས་པ་རང་རྒྱུད་ལ་སྐྱེས་ཚར་སོང་རྒྱུ་གི་འཕགས་པ་ཐམས་ཅད་ཀྱི་མཛད་དགོས་རྒྱུ་དེ་ཚོ་ཐམས་ཅད་ཀྱི་སྨོན་ལམ་འདྲ་བཏབ་ད་ཁྱེད་རང་མི་ཐེབས་པ་རྩ་ནས་སྲིད་གི་མ་རེད་གསུངས་ནས་དེ་ཚོ་ཐམས་ཅད་གསུངས་རྒྱག་རྒྱུ་འདྲ་བོ་ཅན་གྱི་ཡིན་དུས། དེ་ད་ལྟ་བཟང་སྤྱོད་སྨོན་ལམ་ཟེར་དགོས་རྒྱུ་ཆེད་དུ་ད་བདེན་ཚིག་གྲུབ་ཏུ་མི་འགྲུབ་ཀྱི་ཐེ་ཚོམ་གནས་སུ་མ་གྱུར་པ་མ་ཟད་པ་ཅིག་གིས་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་རང་གི་སངས་རྒྱས་པའི་མཛད་པ་བསྟན་ཚར་བའི་གི་རྗེས་སུ་དེ་གསུངས་རྒྱག་རྒྱུ་ཅན། དེ་འདྲའི་གི་སྨོན་ལམ་ཁྱད་པར་ཅན་ཅིག་དེ་ནི་རེད་བསྡད་ཡོད་རེད་ཟེར་ནས། འོ་ད་དེ་ཡིན་དུས་བཟང་སྤྱོད་སྨོན་ལམ་དེ་མཛད་པ་པོ་དང་སྨོན་ལམ་འདི་ཐོག་མར་བཏབ་པ་པོ་སུ་རེད་ཟེར་ན། དེ་ནི་བདེན་ཚིག་གྲུབ་ཟིན་པ་མ་ཟད་སངས་རྒྱས་ཚར་རྒྱུ་ཅིག་གི་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོ་རང་རང་གིས་གསུངས་རྒྱུ་རེད་ཟེར་ཡ་གི་དོན་དག་ཅིག་དེ་རེད་ཤག་བཏབ་པ་པོ་དེ་སུ་རེད་ཟེར་ཡ་དེ། དེ་ནི་དེ་སྨོན་ལམ་དེ་བཏབ་དགོས་པའི་གི་རྒྱུ་མཚན་འདྲ་པོ་དེ་ཡ་ཞུ་བ་པོ་དེ་ད་གདུལ་བྱ་སུ་གི་ངོར་གཙོ་བོ་བྱས་ནས་དེ་ནི་གསུངས་བཞག་རྒྱུ་ཅན་ཞིག་རེད་ཟེར་ན། ད་མཆོག་ཟུང་རྣམ་གཉིས་ཟེར་གི་ཡོད་རེད། རྫུ་འཕྲུལ་གྱི་མཆོག་ཏུ་གྱུར་པ་མོའུ་འགལ་གྱི་བུ་དང་ཤེས་རབ་ཀྱི་མཆོག་ཏུ་གྱུར་པ་དེ་ཤཱ་རིའི་བུ་ཟེར་ནས་ནི་ཤཱཀྱ་ཐུབ་པ་ལ་འཁོར་དང་སློབ་མ་དགྲ་བཅོམ་པའི་རྟོགས་པ་ཐོབ་ཚར་སོང་གི་བསམ་གྱིས་མི་ཁྱབ་པ་གྲངས་མང་པོ་ཅན་ཞིག་ཡོད་རེད། དེའི་ནང་ནས་ཡང་སྐུ་འཁོར་ཐམས་ཅད་ལ་ཡང་དཔེ་མི་སྲིད་ཀྱི་སྐུ་འཁོར་མང་པོ་རེད་དེ། ད་མཆོག་ཏུ་གྱུར་པ་གཅིག་གི་སྐུ་འཁོར་ནང་ནས་ཡང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རྣམ་པ་གཉིས་ཡོད་དགོས་པ་དེ། དེའི་ནང་ནས་མོའུ་འགལ་གྱི་བུ་གིས་ད་གཙོ་བོ་ཡར་ཞུ་བའི་གི་ངོ་བྱས་ནས་དེ་ནས་གསུངས་དགོས་རྒྱུ་ཅན་དུ་སྨོན་ལམ་དེ། དེ་ནས་སྤྲུལ་སྐུ་ཤཱཀྱ་ཐུབ་པ་གིས་འོ་ད་དགོས་རྒྱུ་ཅན་ཅིག་ཡིན་གསུངས་ནས་འོ་དེ་འདྲས་གསུང་གི་ཡོད་རེད། ད་དེ་སྐོར་ལ་ཡང་སློབ་སྦྱོང་བྱས་ན་གཅིག་ལོ་རྒྱུས་འདྲ་པོ་མང་པོ་ཅན་ཅིག་རེད། ད་ཚུར་བསྡུས་བཞག་ན་དཔེར་ན། ད་མོའུ་འགལ་གྱི་བུ་དང་ཤཱ་རིའི་བུ་ཟེར་མཁན་ཁོ་རང་གཉིས་སྐྱེས་ཚེ་ཉེ་འབྲེལ་ཡང་འགྲོ་བསྡད་མཁན་འདྲ་པོ་ཅན་ཅིག་ཁོ་རང་གཉིས་ཕན་ཚུན་དཔེ་མི་སྲིད་ཀྱི་གྲོགས་པོ་དེ་འདྲ་རེད་བསྡད་པ་ཅན་ཅིག་དེ་ཤཱཀྱ་ཐུབ་པ་སངས་རྒྱས་ཚར་ནས་ཆོས་འཁོར་བསྐོར་མ་བྱུང་བ་དེ་སྲིད་དུ་དེ་འཇིག་རྟེན་གྱི་ཁམས་འདི་དང་འཇིག་རྟེན་འཛམ་བུ་གླིང་འདིའི་ནང་ལོགས་ལ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་རྩ་ནས་ཡོད་མ་རེད། ཤཱཀྱ་ཐུབ་པས་ཐོག་མར་བསྟན་བཞག་རྒྱུ་ཅན་ཅིག་རེད་མ་གཏོགས་ཆོས་ལུགས་གཞན་དག་མེད་དུས་རྩ་ནས། དེའི་སྔོན་ནས་དེ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ཁོ་རང་གཉིས་ཀ་དེ་ཆོས་ལུགས་དེ་ཧིན་དུ་རེད་དེ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རེད་ད། ཁོང་རང་གི་ཕ་མ་ཟེར་ན་ནང་པའི་ཞེ་ས་མ་ཞུས་ན་ད་ཕ་མ་ཟེར་རེད། ཞེ་ས་ཞུས་ན་ཡ་རྒྱལ་པོ་ཟས་གཙང་མ་དང་ཡུམ་སྒྱུ་མ་ལྷ་མཛེས་ཁོང་རྣམ་པ་ནང་ཚང་མ་ཧིན་དུ་གི་ཆོས་ལུགས་ཤ་སྟག་རེད་མ་གཏོགས་ཆོས་པའི་ནང་པའི་ཆོས་ལུགས་རྩ་ནས་ད་ཁོ་རང་ཡོད་མ་རེད། དེ་ཡིན་ན་ཡང་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རང་གི་ད་ཕ་དང་གཉིས་དུ་དེ་ཚེ་ལྟ་བ་མ་མཐུན་རྟོགས་པ་མ་མཐུན་ནས་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་ད་རྒྱལ་པོ་ཡང་བཟོ་གི་མེད། རྒྱལ་སྲིད་ཡང་སྐྱོང་གི་མེད། སྙིང་པོ་མི་འདུག་བསམ་ནས་རྒྱལ་སྲིད་ཐམས་ཅད་སྤངས་ནས། དེ་ནས་ཕ་དང་གཉིས་དེ་ཚེ་མི་མཐུན་པ་གི་དེ་འདྲས་ཞིག་ཕ་དཔེ་མ་སྲིད་བློ་ཕམ་བྱས་པ་རེད། བསླབ་བྱ་སློབ་གསོ་ག་ཚོད་བསྟན་ན་ཡང་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་རྩ་ནས་མ་གསན་པ་རེད། ད་དེའི་ལོ་རྒྱུས་དཔེ་མ་སྲིད་མང་པོ་ཅིག་རེད། ཞུ་ཚོད་ཅི་ཡོད་ས་མ་རེད། དེ་ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་ད་གཙོ་བོ་ཆོས་ལུགས་ཐོག་ནས་འགྲིག་གི་མི་འདུག་བསམ་ནས་སྤྲུལ་སྐུ་ཤཱཀྱ་ཐུབ་པ་དེ་གསུང་དུས་དེ་ང་རང་ཚོ་གི་བདེ་སྡུག་བཟང་ངན་ལ་སོགས་པ་སུས་བྱས་པ་རེད་ཟེར་ཏེ་བྱེད་པ་པོ་གི་ལྷ་ཟེར་མཁན་ཅིག་ཡོད་རེད་ཟེར་ནས་དེས་བཟོས་པ་རེད་ཟེར་ནས་དེ་ནས་ཤཱཀྱ་ཐུབ་པ་ཁོང་རང་གི་ཕ། ད་རཱ་ཛ་སུ་ཏོ་དྷ་ན་ཟེར་གི་ཡོད་རེད། རྒྱལ་པོ་ཟས་གཙང་མ་ཟེར་ནས་བོད་པ་ཚོ་འབོད་གི་ཡོད་རེད་བ། བོད་སྐད་ལ། དེ་དཔེ་མ་སྲིད་བློ་ཕམ་བྱས་ནས་ཆོས་རྒྱལ་པོ་སུ་ཏོ་དྷ་ན་ཁོང་རང་ཧིན་དུ་གི་ཆོས་ལུགས་ལ་དཔེ་མ་སྲིད་ཀྱི་མཁས་པ་ཕུལ་དུ་བྱུང་བ་གི་དེ་འདྲ་ཅན་ཅིག་རེད། དེ་གི་བསླབ་བྱ་སློབ་སྟོན་ག་ཚོད་བྱས་ན་ཡང་དེ་ཤཱཀྱ་ཐུབ་པ་གི་ད་བདེན་དཔང་མི་འདུག་ཁོང་རྩ་ནས་ཡིད་ཆེས་ཀྱི་མི་འདུག་བདེན་དཔང་ཅིག་མ་རག་བར་དུ་ང་རང་ཚེ་བ་མ་གཏོགས་ཀྱི་བདེན་དཔང་མ་རག་ཕྱིན་ཆད་ལ་དེ་ང་དེ་ག་ཚ་རྟོགས་པ་ཡོང་རྒྱུ་བྱས་ནས་དེ་ནི་ཨ་ཕ་ཁྱོད་རྗེས་སུ་རྒྱུག་ཐུབ་ས་མ་རེད་ཟེར་ནས་དེའི་སྐོར་དེ་མཐའ་མའི་ཐག་གཅོད་འདྲ་བོ་བྱས། དེ་རྗེས་སུ་རྒྱལ་པོ་ཁོ་རང་བཤད་ཡང་ཧིན་དུ་གི་ཆོས་ལུགས་ལ་དམིགས་བསལ་གྱི་བྱང་ཆ་ཐོབ་དགོས་ཟེར་གི་དེ་ནི། དྲང་སྲོང་མཁས་པ་དེ་འདྲའི་མང་པོ་ཅིག་སྐད་བཏང་ནས་བོད་ལ་བསླབ་བྱ་སློབ་སྟོན་བྱེད་བཅུག་ཆོས་ལུགས་ཀྱི་ཐོག་ནས་དཔེ་མ་སྲིད་ཀྱི་དྲི་བ་དྲི་རེས་བྱས་པ་རེད་དེ། ད་ཚེ་སྔ་ཕྱི་ཁས་མི་ལེན་པ་རེད། ལས་རྒྱུ་འབྲས་ཁས་མི་ལེན་པ་རེད། ཚང་མ་བཟོ་མཁན་དེ་དཀོན་མཆོག་གི་བྱེད་པ་པོ་ཅིག་བཟོ་རེད་ཟེར་དེ་ཡོང་དུས་ད་བཟོ་བ་པོ་གི་གང་ཟག་དེ་གང་ཟག་ཅིག་རེད་དང་ས་རྡོ་རི་རབ་འདྲ་བོ་ཅན་ཅིག་རེད། ད་དེ་བཟོ་སྟངས་ག་འདྲ་ཞིག་བཟོས་པ་རེད། དེ་གི་ཐོག་ལ་ཁོང་གིས་སློབ་སྦྱོང་བྱས་ནས་མ་གཏོགས་ཀྱི་ད་དེ་བདེན་དཔང་གི་རྩ་ནས་བསྟན་རྒྱུ་ཡོད་ན་ཁོང་གིས་དེ་རྗེས་སུ་འཇུག་གི་ཡིན། བདེན་དཔང་མ་རག་བར་དུ་ཁོང་རྩ་ནས་ཁས་ལེན་གི་མེད་གསུངས་ནས། ནི་སྤྲུལ་སྐུ་ཤཱཀྱ་ཐུབ་པ་གིས་མཐའ་མ་དེའི་ཐོག་ལ་ཐག་གཅོད་བྱས་ནས་ད་ང་རང་ང་རང་ལ་ལྟ་བ་ཅིག་ཡོད། དེ་གི་བདེན་དཔང་དེ་མི་ལ་བསྟན་ཐུབ་པ་ཅིག་མ་བྱུང་བར་དུ་ལ་ང་རང་རང་གི་ལྟ་བ་གི་རྗེས་སུ་འཇུག་གི་ཡིན་མ་གཏོགས་སུ་གཅིག་ལ་ཉན་གི་མེད་གསུངས་ནས། དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རང་ཁོང་རང་བྱས་ནས་ལུང་པ་སྟོང་པའི་ནང་ལ་དེ་ནི། ཁ་ལ་ཟ་ཡ་མེད། རྒྱབ་ལ་གྱོན་ཡ་མེད་མི་བྱས་ནས་ཀྱི་ལུང་པ་སྟོང་པ་ནང་ལ་ཕེབས་ནས་དེ་ནས་རབ་ཏུ་བྱུང་ཤོར་བ་རེད། ཀྱི་གང་ཐབས་ཤེས་མ་བྱུང་བ་རེད། རབ་ཏུ་བྱུང་ནས་དེ་ནས་ཁོང་རང་ཁོང་རང་ད་ནེ་ར་ཛ་ནའི་འགྲམ་དུ་ལོ་6་བར་དུ་ཡར་དཀའ་བ་སྤྱད་དེ་རེད། དཀའ་བ་སྤྱད་པ་ཧ་ལམ་དུས་མཉམ་པ་ཅིག་ལ་དེ་ནས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་པོ་དེ་བས་ཆོས་ལུགས་ཧིན་དུ་རེད། ཧིན་དུ་གི་ནང་ནས་ཀྱང་ཧིན་དུ་གི་ཞེ་དྲག་ཏུ་མ་ཆད་སོང་གི་ཆོས་བརྒྱུད་གཅེར་བུ་བོད་ཀྱི་དེ་ནས་ཆོས་ལུགས་དེ་འདྲའི་འཚོ་མཁན་ཅིག་རེད། ཁོང་གཉིས་གཅེར་བུ་དུ་གྱུར་ནས་ལུས་དཀའ་སྤྱོད་རྐྱང་རྐྱང་ཞིག་ལས་རྒྱུ་འབྲས་ཅན་གྱི་ཁས་ལེན་གྱི་ཡོད་རེད། དེ་ལས་རྒྱུ་འབྲས་ཀྱི་སྟེང་དེ་སེམས་རྩ་ནས་མ་རེད། ལུས་རེད། དེ་བྱེད་དུས་སེམས་འདུལ་ད་འདུལ་དགོས་རྒྱུ་ཡོད་མ་རེད། འདུལ་བ་དེ་ནོར་རེད། ལུས་འདུལ་སྦྱོང་བྱེད་དགོས་རེད་ཟེར་ནས་དེ་ནས་གཅེར་བུ་དུ་གྱུར། དེ་ནས་དབྱར་གྱི་དུས་སུ་མེ་ལྔ་གི་དུ་གུ་ལ་བརྟེན་རྒྱུ་ལ་སོགས་པ། དགུན་གྱི་དུས་སུ་ལ་གྲང་ངར་དང་དེ་ནས་ཆུ་དང་ འོ་བྱེ་མ་དེ་འདྲའི་གི་གོས་གྱོན་ཟེར་ནས་བྱེ་མའི་ནང་ལ་འཛུལ་བྱས་ནས། དེ་ནས་སྐྱ་ཤི་མ་གི་ཤི་ནས་གཟུགས་པོ་འདི་ལ་དཀའ་སྤྱོད་རུང་ཞིག་གཟུགས་པོ་འདི་རང་སྡུག་བསྔལ་མྱོང་བཅུག་ནས་འདུལ་སྦྱོང་བྱས་བསྡད་མཁན་དེ་འདྲའི་གི་ཆོས་ལུགས་ཁོང་གཉིས་དེ་འདྲ་ཅིག་རེད། དེ་ཐེངས་དང་པོ་སྤྲུལ་སྐུ་ཤཱཀྱ་ཐུབ་པ་དང་རི་ཤྭ་ནས་དེ་ཐུག་འགྲོ་དུས། དེ་ཁྱེད་རང་གི་ཆོས་ལུགས་དེ་ནོར་རེད། ཁྱེད་རང་ཁ་ལ་ཟས་ཟ་གི་འདུག་རྒྱབ་ལ་གོས་གྱོན་གི་འདུག་ལུས་རྩ་ནས་འདུལ་སྦྱོང་མ་བྱས་ན་ཁྱོད་ལ་གྲུབ་པ་ག་བ་ཐོབ་གི་རེད། སྡིག་པ་ག་བ་སྤོང་གི་རེད། ཁྱེད་རང་ཆོས་ལུགས་ནོར་རེད་ཟེར་ནས། དེ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་དཔེ་ཤ་ལན་མང་པོ་བརྒྱབ་པ་རེད། དེ་དུས་སྤྲུལ་སྐུ་ཤཱཀྱ་ཐུབ་པ་གིས་ནོར་རྒྱུ་ཁྱེད་རང་གཉིས་ནོར་རེད་མ་གཏོགས་ང་རྩ་ནས་ནོར་མེད། འདུལ་རྒྱུ་ལུས་འདུལ་ཚད་ཐམས་ཅད་དེ་སྡུག་སྦྱོང་རེད་མ་གཏོགས་ཕན་ཐོགས་གང་ཡང་ཡོད་མ་རེད། འདུལ་རྒྱུ་ཐམས་ཅད་དེ་སེམས་འདུལ་དགོས་ཀྱི་རེད། ལུས་སེམས་གཉིས་ཀྱི་ནང་ནས་སེམས་གཙོ་བོ་རེད་མ་གཏོགས་ལུས་མ་རེད། དེ་ནས་སེམས་ཟེར་མཁན་དེ་རྒྱལ་པོ་རེད། ལུས་ཟེར་མཁན་དེ་གཡོག་པོ་ལྟ་བུ་རེད། དེ་བྱས་ན་རྒྱལ་པོ་ལྟ་བུ་གི་སེམས་དེ་འདུལ་མ་འདུལ་ཕྱིན་ཆད་ལ་ལུས་འདུལ་སྦྱོང་བྱས་ཕན་མ་རེད་གསུངས་ནས། འོ་སྤྲུལ་སྐུ་ཤཱཀྱ་ཐུབ་པ་བཀའ་ཆོས་མང་པོ་གསུངས་པ་རེད། དེ་ཁོང་གཉིས་ཀྱིས་རྩ་ནས་མ་ཉན་པ་རེད། དེ་ཁོ་རང་གཉིས་ཁོ་རང་གཉིས་བཤད། དེ་ཤཱཀྱ་ཐུབ་པས་ད་ཁྱེད་རང་གཉིས་ང་ས་ལ་མ་འོང་། ཁྱེད་རང་གཉིས་ཀྱི་དེ་ནས་ལྟ་བ་དང་ལམ་ཁ་དེ་ལ་རྒྱུགས། ཁྱེད་རང་གཉིས་ཀས་ང་ལ་ཅི་ཉན་མདོག་ཁ་པོ་མ་རེད། དེ་ང་གིས་ཁྱོད་གཉིས་ལ་ཉན་དགོས་ཡ་མི་འདུག་ང་ང་རང་ལམ་ཁར་འགྲོ་དུས་རྗེས་མ་ངའི་ནང་ཐུག་འོང་རྒྱུ། དེའི་སྐབས་སུ་ང་རང་ཚོ་བདེན་དཔང་བྱེད་ཐུབ་ཀྱི་རེད། བདེན་རྟགས་རྫུན་རྟགས་དེ་དེ་དུས་ནས་བསྟན་ཡོང་གི་རེད་བསམ་ནས། དེ་སྒུག་ཤོག་བསམ་ནས་སྤྲུལ་སྐུ་ཤཱཀྱ་ཐུབ་པ་གིས་དེ་བཀའ་གནང་པ་རེད། དེ་ནས་རེད་ཟེར་ནས་ཡང་ཁོ་རང་གཉིས་ཀྱི་ལུང་པ་ནང་ལ་སོང་། ལུས་རྐྱང་རྐྱང་འདུལ་སྦྱོང་བྱས། སྐྱེས་བུ་བྱས། ཁ་ལ་ཟས་མ་ཟ། རྒྱབ་ལ་གོས་མ་གྱོན་ནས་དེ་ནས་དཀའ་སྤྱོད་བྱས་པ་རེད། དེ་ཤཱཀྱ་ཐུབ་པ་གིས་ད་ཞལ་ལག་ཏོག་ཙམ་ཏོག་ཙམ་བཞེས། ན་བཟའ་ཏོག་ཙམ་ཏོག་ཙམ་བཞེས་པ་རེད། དེ་ཡིན་ན་ཡང་འདུལ་རྒྱུ་ཆེད་དུ་སེམས་རང་འདུལ་ཡག་གི་ཆེད་དུ་ལ་དེ་སྒོམ་པ་ཏིང་ངེ་འཛིན་ལ་བཞུགས་དུས། རྗེས་མ་ཐེངས་གཉིས་པ་དེ་ལ་དེ་ནས་ཡང་བསྐྱར་ཚུར་ཅིག་འཕྲད་སོང་བ་རེད། ཅིག་མཇལ་སོང་བ་རེད། དེ་ཚུར་མཇལ་འགྲོ་དུས་ཙམ་ནས་དེ་ནས་སྤྲུལ་སྐུ་ཤཱཀྱ་ཐུབ་པ་རྗེས་མ་ཐང་ནས། དེ་ནས་དཔེ་མ་སྲིད་ཀྱི་ལུས་གཟི་བརྗིད་ཡོད་བསྡད་མཁན། བསོད་ནམས་དཔེ་མ་སྲིད་ད་མཐོན་པོ་བསགས་ཚར། དེ་དུས་འཕགས་པའི་རྟོགས་པ་རང་རྒྱུད་ལ་འཁྲུངས་ཚར་ཡོད་རེད། སངས་རྒྱས་པའི་གི་མཛད་པ་བསྟན་ཚར་ཡོད་མ་རེད། དེ་འཕགས་ལམ་གྱི་རྟོགས་པ་མངོན་དུ་བྱས་ཚར་བའི་གི་དེ་ནས་དུས་སྐབས་འདྲ་བོ་དེ། ད་འཕགས་ལམ་མངོན་དུ་བྱས་ཚར་བའི་གི་ཚུལ་བསྟན་པ་རེད་བ། ཚུལ་བསྟན་པའི་གི་དུས་སྐབས་དེ་འདྲའི་ཅིག་གི་སྐབས་སུ་དེ་ནས་མཇལ་སོང་བ་ཡིན་དུས། དེ་ཁོང་གཉིས་མཇལ་མ་ཐག་ནས་བཟུང་སྟེ་སྔར་དང་མི་འདྲ་བའི་གི་འོད་དང་འོད་ཟེར། འོ་དེ་འདྲ་བོ་གི་གཟི་བརྗིད་ཉམས་དང་ལྡན་པ་ཅན་གྱི་རང་རྒྱུད་ལ་སླེབས། རྒྱུད་ལ་ཧ་ལམ་ཉེ་འགྲོ་བ་ཙམ་གྱི་སྒོ་ནས་སོ་སོ་གི་དཔའ་ཞུམ་དགོས་པ་འདྲ་བོ་དང་བླ་ཆགས་དགོས་པ་འདྲ་བོ་དང་དེ་ཚོ་འདྲ་གི་དེ་ཁྱད་པར་འཇོག་སོང་བ་ཅན་གྱི་རེད། དེ་ཡིན་དུས་དེ་ཁོང་གཉིས་རྗེས་ནས་དོགས་པ་ཟ་བ་རེད། ད་དངོས་གནས་ང་རང་གཉིས་ཀྱི་ལམ་ཁ་དེ་ནོར་ཡིན་ན་ཤེས་ས་མ་རེད། ལོ་རང་དེ་ཙམ་ལ་སྒོམ་རྒྱག་དཀའ་སྤྱོད་བྱས་པ་ཡིན། དེ་འགྱུར་ཞིག་ཁས་བླངས་འདིར་ཟེར་མཁན་དེ་ཁོ་ལ་ཤཱཀྱ་ཐུབ་པ་ཁོ་ལ་བསྟན་རྒྱུ་བྱུང་མ་སོང་། ཁོ་ཐེངས་གཉིས་པ་མཇལ་མ་ཚར་བཟུང་སྟེ་ངེད་གཉིས་འདྲི་མི་དགོས་པ་གི་སྔན་མ་ལ་མི་འདྲ་བའི་གི་གཟི་བརྗིད། སྔོན་མ་དང་མི་འདྲ་བའི་གི་སྐུ་བསོད་དབང་ཐང་དེ་འདྲ་བོ་ཆགས་འདུག་ཟེར་ནས། ང་རང་གཉིས་ཀྱི་ལམ་ཁ་དང་ང་རང་གཉིས་ཀྱི་སྒོམ་པའི་གི་ཏིང་ངེ་འཛིན་དེ་ད་ནོར་གི་ཡོད་ས་རེད་བསམ་པ་ཐེ་ཚོམ་ཟ་སོང་བ་ཅན་གྱི་རེད། དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་རྒྱུད་ལ་སླེབས་འོང་དུས་སྤྲུལ་སྐུ་ཤཱཀྱ་ཐུབ་པ་གིས་ཆོས་མང་པོ་ཅན་གྱི་བཤད། ཁོང་གཉིས་ཀྱིས་དེ་ནི་ཐེ་ཚོམ་ཟ་བའི་སྐད་ཆ་ལ་བརྟེན་ནས་དྲི་བ་མང་པོ་ཡར་དྲིས་མར་དྲིས་བྱས་ནས། དེ་ཁོ་རང་གཉིས་ཡང་སོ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 ་གི་ལམ་ཁ་ལ་ད་ལོག་སོང་། དོ་རྗེས་མ་ཐུག་ཡོང་དེ་དུས་རྗེས་ནས་ཧ་གོ་གི་རེད། ད་ལྟ་ཐག་བཅད་པའི་དུས་ལ་ཐུག་ཡོད་མ་རེད་གསུངས། སྤྲུལ་སྐུ་ཤཱཀྱ་ཐུབ་པས་དེ་གསུངས་པ་རེད། དེ་ནས་ཁོང་གཉིས་སོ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 འི་ལུང་པ་ནང་ལ་ཕར་ལོག་འགྲོ། དེ་སོ་སོ་སོའི་སྒོམ་པ་ཏིང་ངེ་འཛིན་ལ་བསླབ། ད་རུང་ཁོ་རང་གཉིས་ཀྱིས་ལུས་འདུལ་སྦྱོང་ལ་བསླབ། ཤཱཀྱ་ཐུབ་པས་སེམས་འདུལ་སྦྱོང་ལ་བསླབ་ནས་ད་དེ་འདྲས་ཞིག་བསྡད་དུས། དེ་ནས་མཐའ་མ་ད་ཁོ་རང་གཉིས་ཀྱིས་ཡུན་མི་རིང་བར་ད་ང་རང་གཉིས་ཕལ་ཆེར་ཏན་ཏན་ནོར་དགོས་ཟེར། ད་རུང་ཕར་འགྲོ་ནས་ཤཱཀྱ་ཐུབ་པ་ཁོ་ལ་ཞུ་ཡག་དྲི་ཡག་བྱས་དུས། དེ་ནས་ཁོ་ལ་གནད་འགག་མང་པོ་ཅིག་བསྟན་རྒྱུ་ཡོད་ས་རེད་ཟེར་ནས། དེ་ཁོ་རང་གཉིས་ཚུར་བསྐྱར་འདོད་ཀྱི་རྟོག་པ་བྱུང་བ་རེད། ཐེངས་གསུམ་པ་ཚུར་གྱིས་བསྐྱར་འོང་དུས་དེ་དུས་སྤྲུལ་སྐུ་ཤཱཀྱ་ཐུབ་པ་སངས་རྒྱས་པའི་གི་མཛད་པ་བསྟན་ཚར་འགྲོ་བ་རེད། དེ་ནས་དེའི་སྐབས་སུ་དེ་རྒྱུད་ལ་སླེབས་ལོང་དུ་འགྱེལ་ལོང་རྩ་ནས་མེད་པའི་གི་དེ་ནས་ཡེ་ཤེས་ལྔ་པོ་མངོན་དུ་གྱུར་ཚར་བའི་གི་རྟགས་མཚན་དུ་འོད་ཟེར་ཁ་དོག་ལྔ་ལྡན་དེ་འདམ་པ་གང་གི་ས་མཚམས་ལ་ག་བ་སོང་ནས་ཁྱབ་བསྡད་མཁན་ཆེན་པོ། སྐུ་ལུས་ས་ལ་རྩ་ནས་རེག་རྒྱུ་མེད་མཁན་གྱི། ལུས་ལ་ན་བཟའ་མནབས་ན་ཡང་སོ་བརྒྱད་ཀྱི་ན་བཟའ་ལུས་ལ་མི་རེག་པ་ལ་སོགས་པ་དེ་འདྲའི་གི་ཁྱད་ཆོས་མང་པོ་ཅིག་ཡོད་པ་ཁོང་གཉིས་ཀྱིས་མཇལ་ཐུབ་སོང་བ་རེད། དེ་མཇལ་ཐུབ་མ་ཐག་ནས་བཟུང་སྟེ་དེ་ནས་ཁོ་རང་གཉིས་ཀྱིས་འོ་ད་ལམ་ཁ་དེ་ལུས་འདུལ་སྦྱོང་བྱེད་པའི་གི་ཆོས་ལུགས་དང་ལུགས་སྲོལ་འདི་ད་ནོར་བ་དེ་ཐག་བཅད། སེམས་འདུལ་སྦྱོང་བྱེད་རྒྱུ་གི་ཤཱཀྱ་ཐུབ་པ་ཁྱེད་རང་གི་ལམ་དེ་ངོ་མ་ཡིན་པའི་གི་ཐག་གཅོད་བྱས་ནས། དེ་ནས་བཟུང་སྟེ་མགོན་པོ་ཀླུ་སྒྲུབ་བྱས་ནས་ཤཱཀྱ་ཐུབ་པའི་རྗེས་སུ་འཇུག་ནས། དེ་ནས་མཆོག་ཟུང་རྣམ་པ་གཉིས་སུ་ཆགས་སོང་བ་རེད། དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་དེ་ཆགས་ཚར་དུས་ཡུན་མི་རིང་བ་ལ་ཡུལ་ཝཱ་ར་ཎ་སི་གི་གནས་སུ་ལ། དེ་བཀའ་དང་པོ་བདེན་པ་བཞི་གི་ཆོས་འཁོར་དེ་ཉན་ཐོས་ཀྱི་ཆོས་འཁོར་བསྐོར། ཉན་ཐོས་པའི་ཆོས་སྐོར་ལ་དེ་ཁོང་རྣམ་པ་གཉིས་དེ་རྩོད་སོང་བ་རེད། ཤཱཀྱ་ཐུབ་པས་བདེན་བཞི་གི་ཆོས་འཁོར་བསྐོར་ནས། ཉན་ཐོས་ཀྱི་དེ་ཆོས་སྐོར་ལ་རྩོད་ནས་བདེན་བཞིའི་ཆོས་འཁོར་བསྐོར་ནས་དེ་ཉན་ཐོས་པའི་ལམ་ལ་རྩོད། ཉེས་སྤྱོད་དུས་ཀྱི་ལམ་རང་ལ་བརྟེན་ནས་དེ་ཁོང་གཉིས་ཀྱིས་གཅིག་སྦྱོང་འོང་དུས་སེམས་འདུལ་སྦྱོང་ལ་རྗེས་ནས་གཅིག་བསླབ་འོང་དུས་དེ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཀ་དེ་དགྲ་བཅོམ་པའི་རྟོགས་པ་ཐོབ་སོང་བ། དགྲ་བཅོམ་པའི་རྟོགས་པ་ཐོབ་པ་ཙམ་དུ་མ་ཟད་པའི་ཤཱཀྱ་ཐུབ་པའི་གི་ད་ཉེ་གནས་ཟེར་གི་རེད། སྐུ་འཁོར་ཟེར་གི་རེད། ནང་དེ་ཞབས་ཕྱི་ཐམས་ཅད་ཀྱི་ནང་ནས་གཙོ་བོ་ཁོང་གཉིས་པོ་ད་མེད་དུ་མི་རུང་བ། ཁོ་རང་གཉིས་པོ་མེད་མ་སོང་བར་དུ་ལ་སྤྲུལ་ཤཱཀྱ་ཐུབ་པའི་ཞབས་ཕྱི་བྱས་ནས་ཞབས་ཕྱི་ནང་མ་བྱས་ནས་འོ་ད་ལུས་གྲིབ་མ་བཞིན་དུ་འགྲོ་མཁན་འོ་དེ་འདྲའི་ཆགས་སོང་རྒྱུ་ཅན་དེ་རེད། དེ་ཐེངས་མ་གཅིག་ལ་དེ་ནས་མོའུ་འགལ་གྱི་བུ་གི་ཨ་མ་དེ་དེ་གྲོངས་སོང་བ་རེད། ཨ་མ་ད་རུང་ལ་ཡང་ཆོས་ལུགས་ད་ག་རེ་ཟེར་དགོས་རེད། ཧིན་དུ་གཅེར་བུ་པའི་གི་ཆོས་ལུགས་རིགས་དེ་ཡོད་རེད། དེ་མ་གྲོངས་ཚར་བ་དེ་ཡང་མོའུ་འགལ་གྱི་བུ་གིས་ཤེས་ཡོད་མ་རེད། དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཤེས་བསྡད་ཀྱི་ཡོད་རེད། དེ་མོའུ་འགལ་གྱི་བུ་དང་ཁོང་རྣམ་པ་གཉིས་པོ་དེ་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བ་རེད། དེ་དགྲ་བཅོམ་པའི་གོ་འཕང་ཐོབ་ཟེར་གྱི་ཆོས་དེ་ད་ཉན་ཐོས་ཀྱི་ལམ་རང་ལ་བསླབ་བསྡད་པ་ཅན་གྱི་ཡིན་དུས་དེ་ཐེག་པ་ཆེན་པོའི་གི་ཆོས་དང་ཐེག་པ་ཆེན་པོའི་གི་སྤོང་བ་ཐེག་པ་ཆེན་པོའི་གི་སྤངས་རྟོགས་ཀྱི་ཡོན་ཏན་དེ་ཚོ་ཐམས་ཅད་ཁོང་ཚོ་གིས་ཧ་གོ་གི་ཡོད་མ་རེད་ལ། ཕྱོགས་གཅིག་ནས་ཁས་ཡང་ལེན་གི། དེ་ཁས་མི་ལེན་ཡོང་དུས་ད་ས་བཅུ་གི་རྟོགས་པ་ཟེར་མཁན་འདྲ་པོ་དང་སངས་རྒྱས་ཟིན་པའི་སངས་རྒྱས་ཀྱི་རྟོགས་པ་ཟེར་མཁན་དེ་ཚོ་ཐམས་ཅད་ཕྱོགས་གཅིག་ནས་ཤེས་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་རྩ་ནས་ཁས་ལེན་གྱི་ཡོད་མ་རེད། ཁོ་རང་ཉིད་ཉན་ཐོས་ཀྱི་གྲུབ་མཐའ་འཛིན་པ་ཅིག་ཡིན་དུས། དེ་རྒྱུ་ནམ་རྒྱུན་དྲན་འདུག་གི་ཡོད་རེད་ད། གུ་རུ་ཤཱཀྱ་ཐུབ་པ་དགེ་རྒན་ཤཱཀྱ་ཐུབ་པ་ཁོ་རང་དགྲ་བཅོམ་པ་ཅིག་ཡིན། ང་ཡང་དགྲ་བཅོམ་པ་ད་ད་ལྟ་དགྲ་བཅོམ་པ་ཐོབ་ཚར་དུས་ད་ངེད་གཉིས་སྤངས་རྟོགས་གཅིག་པ་ཡིན་བསམ་པའི་གི་ང་རྒྱལ་ཅིག་མངོན་པའི་ང་རྒྱལ་ཅིག་དེ་དགྲ་བཅོམ་པ་དང་ག་ད་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཀ་གི་ཐུགས་རྒྱུད་ལ་ཡོད་འདུག་རེད། ང་རྒྱལ་དེ་ད་རུང་ལ་ཡང་སྤང་བྱ་ཟད་པ་སྤངས་མ་ཚར་བ་ཅན་གྱི་ཡིན་ན་དགྲ་བཅོམ་པ་ཐོབ་ཚར་རེད། དེ་ཤཱཀྱ་ཐུབ་པ་ཁོ་ད་དགེ་རྒན་ཡིན་དུས་བཀའ་དྲིན་གྱི་ངོས་ནས་ད་བླ་མ་རེད། གཡོག་མ་རྒྱུག་རང་རྒྱུག་ཞབས་ཕྱི་མ་ཞུ་རང་ཞུ་རེད་མ་གཏོགས་རྟོགས་པའི་སྒོ་ནས་གཅིག་པ་ཡིན་བསམ་དེ་རེད། དེ་འདྲའི་གི་ང་རྒྱལ་ཅིག་ཡོད་དེ་རེད། དེ་ཤཱཀྱ་ཐུབ་པ་གིས་ད་རུང་ལ་ཡང་དགྲ་བཅོམ་པའི་གི་རྟོགས་པའི་གི་གོང་ལ་ཡང་བྱང་སེམས་འཕགས་པའི་གི་རྟོགས་པ་ཡོད་ཚུལ་དང་འབྲས་བུ་སངས་རྒྱས་ཀྱི་ཡོད་ཚུལ་ཆ་ཚང་མ་དེ་ཐེག་པ་ཆེན་པོའི་ཆོས་འཁོར་བསྐོར་ཚར་ཡོད་མ་རེད་དེ། དེ་ཡིན་ན་ཡང་། ཅིག་ཤཱཀྱ་ཐུབ་པ་གིས་དུས་ནམ་རྒྱུན་ལ་དེ་ནས་ཁོང་རྣམ་པ་ནང་གི་གོ་ས་ནས་མར་ལ་ཟ་ཟི་སོགས་བཏང་བྱས་ནས་སངས་རྒྱས་ཀྱི་རྟོགས་པ་ད་རུང་ལ་ཡང་སྒྲུབ་རྒྱུ་ཡོད། དགྲ་བཅོམ་པའི་རྟོགས་པ་ད་རུང་རྟོགས་པ་མཐར་ཐུག་མ་རེད། འབྲས་བུ་མཐར་ཐུག་མ་རེད། དགྲ་བཅོམ་པ་ཟེར་མཁན་དེ་འཁོར་བའི་ཕྱི་ལོགས་ལ་དོན་ཐུག་ཙམ་ཅིག་རེད་དེ། ད་རུང་ལ་ཡང་མྱང་འདས་ཀྱི་ས་ལ་ཡར་སླེབས་མ་ཚར་བ་དེ་འདྲ་ཅིག་རེད་ཚུལ་དེ་འདྲའི་གསུངས་དེ་རེད། དེ་ཡིན་ན་ཡང་ཡིད་ཆེས་ཀྱི་ཡོད་མ་རེད། བདེན་སྣང་ཤར་གྱི་ཡོད་མ་རེད། གང་ཡིན་ཟེར་ན་ཐེག་ཆེན་གྱི་ཆོས་ལ་སློབ་སྦྱོང་མ་མྱོང་པ་ཅིག་དང་ཡིན་དུས་ཐེག་པ་ཆེན་པོའི་གི་ལམ་དང་དེ་ནས་སྤངས་རྟོགས་དེ་སོགས་ཐམས་ཅད་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དེ་མི་བྱེད་པའི་རྒྱུ་མཚན་ལ་བརྟེན་ནས་དེ་མངོན་པའི་ང་རྒྱལ་ད་རུང་སྤངས་མ་ཚར་བ་རང་རྒྱུད་ལ་སྤང་བྱ་མ་ཟད་པའི་རྒྱུ་མཚན་ཡོད་བསྡད་དུས། སྤངས་རྟོགས་ཀྱི་ངོས་ནས་དགེ་རྒན་ཤཱཀྱ་ཐུབ་པ་ཁོང་དང་ངེད་གཉིས་ཀྱི་གཅིག་པ་གཅིག་སྲིད་ཡིན། ཡིན་ན་བཀའ་དྲིན་ངོས་ནས་ཁོ་དགེ་རྒན་རེད། ངེད་གཉིས་དགེ་ཕྲུག་ཡིན་དུས་ངེད་གཉིས་ཞབས་ཕྱི་མ་ཞུ་རང་ཞུ་རེད་བསམ་བསྡད་པ་དེ་འདྲའི་ང་རྒྱལ་དེ་ནམ་རྒྱུན་ཁོང་རྣམ་པ་གཉིས་ཀྱི་ཐུགས་རྒྱུད་ལ་ཡོད་བསྡད་ཀྱི་ཡོད་རེད། ད་རུང་ལ། དེ་ཉི་མ་གཅིག་ལ་ཤཱཀྱ་ཐུབ་པ་གིས་མོའུ་འགལ་གྱི་བུ་ཚེ་ལས་འདས་ཚར་རེད། ཚེ་ལས་འདས་ཚར་བ་མ་ཟད་མ་དམྱལ་བའི་ཞིང་དམྱལ་བར་གཤེགས་སོང་བ་རེད། དེ་མོའུ་འགལ་གྱི་བུ་གི་མ་དེ་དེ་ཤི་ནས་དམྱལ་བ་ལ་སྐྱེས་ཚར་བ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་མངོན་ཤེས་ཀྱི་སྟོབས་ཀྱི་སྒོ་ནས་ཚང་མ་གཟིགས་འདུག་གི་ཡོད་རེད། དེ་མོའུ་འགལ་གྱི་བུ་གི་མ་ཤི་བ་ཡང་ཤེས་ཡོད་མ་རེད། དེ་གཉིས་ཀྱིས་མི་ཤེས་པའི་གི་དུས་སྐབས་དེ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་གིས་ཁ་ཐུག་ཚུར་སྐད་བཏང་ནས་མོའུ་འགལ་གྱི་བུ་ལ་ཁྱེད་རང་ཨ་མ་ག་བ་ཡོད་འཚོལ་ག་སོང་གསུངས་ནས་དེ་གསུངས་པ་རེད། དེ་མོའུ་འགལ་གྱི་བུ་ཚུར་འཚོལ་ག་འགྲོ་ཨ་མ་དྲིས་འོང་དུས་ཨ་མ་ཚེ་ལས་འདས་ཚར་བ་རྗེས་ནས་ཧ་གོ་བ་རེད། ཚེ་ལས་འདས་ཚར་བ་རྗེས་ནས་ཧ་གོ་འོང་དུས་དེ་ནས་ཨ་མ་གྲོངས་ཚར་འདུག་ཟེར་དུས་ཁོང་ད་ཁྱེད་རང་བུ་སྐྱེས་ཡོད་རྒྱུ་ཁྱེད་རང་རེད། མ་སྐྱེས་ཡོད་རྒྱུ་ཁྱེད་རང་ཨ་མ་རེད། བུ་གི་ད་རེས་ནུས་པ་ག་རེ་ཡོད་ན་བྱུང་བའི་དུས་ལ་བབ་ཚར་བ་ཡིན་དུས་ཨ་མ་གང་གི་རྩད་གཅོད་ཀྱི་འདྲེན་སྟོན་གྱིས་གསུངས་ནས་སྤྲུལ་སྐུ་ཤཱཀྱ་ཐུབ་པ་དེ་མར་བཀའ་གནང་བ་རེད། དེ་མོའུ་འགལ་གྱི་བུ་གིས་ཁོ་རང་གི་ད་རུང་དྲན་པ་རེད། ད་བུ་དགྲ་བཅོམ་པ་ཅིག་གི་མ་ཅིག་ཡིན་དུས་དོ་མ་ལ་སྡུག་པོ་དུ་མི་ཡོང་བ་བརྒྱ་ཆ་100་རེད། གང་ཡིན་ཟེར་ན་བུ་ང་རང་ཨ་མ་མོ་རང་གི་བུ་རེད། བུ་ང་དགྲ་བཅོམ་པའི་རྟོགས་པ་ཐོབ་ཚར་བ་ཅིག་ཡིན་དུས་དེའི་དགེ་རྩ་རང་གི་ཨ་མ་ངན་སོང་འགྲོ་གི་མ་རེད་བསམ་གྱིས་ནས། དེ་ནས་ཁོང་རྫུ་འཕྲུལ་གྱི་མཆོག་ཏུ་གྱུར་པ་དེ་ཁོང་ཡིན་དུས་ཤཱ་རིའི་བུ་ཡང་ད་རྗེས་འཇུག་བྱས་ན་སྐབས་འགར་ཁྲིད་རོགས་བྱས་རེད་མ་གཏོགས་ཁྱོད་བི་ཀའི་ཁྲིད་རོགས་མ་བྱས་ན་རྒྱུ་ཕྱིན་ཅི་མ་ལབ་ན་རྫུ་འཕྲུལ་གྱིས་ད་རུང་འགྲོ་ཐུབ་ཀྱི་ཡོད་མ་རེད། ཤཱ་རིའི་བུ་མོའུ་འགལ་གྱི་བུ་ཧ་ལས་པའི་གི་རྫུ་འཕྲུལ་ལ་མངའ་བརྙེས་ཚར་བ་ཅན་གྱི་འདི་རྫུ་འཕྲུལ་སྟོབས་ཀྱི་སྒོ་ནས་ཨ་མ་ལྷ་ཡུལ་ཡོད་པ་ཐག་བཅད་ནས་ཁོང་རང་ལྷ་ཡུལ་ལ་ཡར་སོང་ནས་ལྷ་ཡུལ་གྱི་གནས་རིས་ཐམས་ཅད་ཚང་མ་ཉུལ་འོང་དུས་ཨ་མ་རྩ་ནས་ཡོད་མ་རེད། དེ་ནས་མི་ལ་བབས་ནས་ལྷ་མ་ཡིན་གྱི་ཞིང་ཁམས་ཐམས་ཅད་ཉུལ་འོང་དུས་ཡོད་མ་རེད། དེ་ནས་མི་ཡུལ་དུ་མར་བབས་ནས་མི་ཡི་ལུང་པ་ཐམས་ཅད་ལ་ཉུལ་འོང་དུས་ཡོད་མ་རེད། དེ་ནས་ཕྱིན་ནས་མར་བབས་ནས་དུད་འགྲོ་རིགས་ཅན་ཐམས་ཅད་ལ་དེ་ནས་ཉུལ་འོང་དུས་དེ་ན་ལའང་མི་འདུག་ཟེར་ནས་དེ་མ་རྙེད་པ་རེད། དེ་མི་རྙེད་པ་ཡིན་དུས་དེ་ནས་ཚུར་ལོག་བྱས་ནས་ད་ངན་སོང་དེ་འོག་ལ་དུ་རྩ་ནས་འགྲོ་སྲིད་ཀྱི་མ་རེད། ངའི་ཨ་མ་དེ་ད་ག་འདྲ་ཡིན་ན་ཟེར་ནས་དེ་ཚུར་ཕེབས་ནས་སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་ཡང་བསྐྱར་བཅར་ནས་ད་ངའི་ཨ་མ་རྩ་ནས་རྙེད་མ་སོང་། ལྷ་ཡི་ཡུལ་ནས་བཟུང་སྟེ་མར་ལ་ཉུལ་བ་ཡིན་དུས་རྩ་ནས་མི་འདུག་དེ་ནས་ག་བ་ཕེབས་འགྲོ་ཡིན་ན་མི་ཤེས་མ་གཏོགས་བྱས་པའི་གི་ད་ངན་སོང་གསུམ་ལ་འགྲོ་རྩ་ནས་སྲིད་ཀྱི་མ་རེད་ཟེར་ནས་དེ་ནས་ཤཱཀྱ་ཐུབ་པ་ལ་ཡར་ཞུས་ཡོང་དུས་དེ་ནས་ཤཱཀྱ་ཐུབ་པ་གིས་ད་རུང་། ཁྱེད་རང་མུ་མཐུད་ནས་ཨ་མ་གང་གི་སྟོད་ནས་ཉོག་ཤོག་མ་ཉེས་བར་དུ་ལ་བཞག་མ་བཞག་མ་གི་དྲིན་ལན་སྤྲད་པའི་དུས་ལ་བབས་ཟིན་པ་ཡིན། ད་ལྟ་རང་རྒྱུགས་སོང་ནས་ཡང་ཤཱཀྱ་ཐུབ་པའི་བཀའ་དེ་གནང་འདུག་དེ་ནས་ཡང་བསྐྱར་མི་དག་ཞིག་ནས་མ་གྱིས་ད་ག་བ་འགྲོ་དགོས་ཟེར་དུས་དེར་སྤྲུལ་སྐུ་ཤཱཀྱ་ཐུབ་པ་གི་ཞལ་མི་གསུང་པའི་ཐོག་ནས་མཛུབ་མོའི་བརྡ་བསྟན་ནས་འོག་ལ་མར་སོང་གསུངས་པའི་གི་དེ་ནས་བརྡ་བྱས་པ་རེད། དེ་བརྡ་བྱས་འོང་དུས་ཀ་ན་དེ་ནས་ལམ་སང་པ་ངན་སོང་གནས་ཐམས་ཅད་མི་གཅིག་ཉོག་འགྲོ་དུས་མི་དག་ཞིག་ནས་དེ་ནས་ཡི་དྭགས་ཀྱི་གནས་རིགས་ཐམས་ཅད་ལ་ཉོག་རྩ་ནས་མ་རྙེད། དེ་ནས་དམྱལ་བའི་ནང་ལ་མར་འགྲོ་དུས་དེ་དམྱལ་བའི་གི་བ་གི་གི་དམྱལ་བ་མནར་མེད་ཀྱི་གནས་སུ་ལ་དེ་ནས་རང་གི་མ་སྐྱེས་ནས་དེ་ནས་དཔེ་མ་སྲིད་ཀྱི་གར་ཞིག་གར་ཚེ་སྟོད་ལ་ད་ཀྱེ་ཧིན་དུ་དེ་སོགས་ཀྱི་ཁྲག་མཆོད་དམར་མཆོད་སྲོག་གཅོད་དབུགས་ལེན་སྤྲང་མོ་བཟོ་གི་ཡོད་རེད་བ་ཡ། དེ་འདྲའི་གི་སྲོག་གཅོད་དབུགས་ལེན་བྱས་བསྡད་ཚེ་ཐམས་ཅད་ཚང་མ་ཐམས་ཅད་ད་ཤ་ལེན་དགོས་ཁྲག་འཛག་དགོས་ཟེར་གྱི་ནི་མ་གཞི་ནས་སྐྱ་ཡི་མྱོང་གྱི་འདུག་པ་ཧ་ལས་པའི་གི་སྡུག་བསྔལ་ཚད་མེད་པ་ཅིག་དང་གཅིག་གི་དེ་གི་ཚོར་བ་སྡུག་བསྔལ་རང་གི་མྱོང་རྒྱུ་ཕར་ཡོད་དེ་ལྟ་བས་མིག་གི་རྩ་ནས་མི་བཟོད་པ་དེ་འདྲའི་གི་སྡུག་བསྔལ་མྱོང་བསྡད་ས། དེ་བཤད་བསྡད་ཡོད་དུས་གང་ལ་ཨ་མ་ཁྱེད་རང་ང་ལ་དུས་ང་བུ་མོའུ་འགལ་གྱི་བུ་ཡིན། ཨ་མ་ཁྱེད་རང་འདྲེན་སྟེང་གི་ཆེད་དུ་ང་སླེབས་བསྡད་ཡོད་ཟེར་ནས་ག་ཚོད་བོས་ན་ཡང་མ་གི་ཡར་གོ་ཐུབ་ཀྱི་ཡོད་མ་རེད། མོའུ་འགལ་གྱི་བུ་གི་རྫུ་འཕྲུལ་ནུས་པ་དེ་ག་ཙམ་གྱི་ཡོད་རེད། དེ་ཡིན་ན་ཡང་ཨ་མའི་སྡུག་བསྔལ་ལ་ཡ་སྐྱོབ་དགོས་ན་སྐྱོབ་པ་བྱེད་པའི་ནུས་པ་གི་རྩ་ནས་འདང་གི་ཡོད་མ་རེད། དེ་ནི་ཨ་མ་རྩ་ནས་འདྲེན་སྟེང་ཞིག་མ་ཐུབ་པ་རེད། ཨ་མ་དེ་འདྲའི་མ་རྡུང་མ་རྒྱབ་ཟེར་ནས་ག་ཚོད་ཙམ་དུ་བག་འདྲ་པོ་བཤད་ཁ་མཚར་འདྲ་པོ་བཤད་ན་ཁོ་ལས་ཀྱི་སྣང་བ་ཡིན་ཚར་དུས་ཨ་མ་མོ་རང་གི་ལས་བསགས་པའི་གི་རྣམ་སྨིན་དེ་རང་ཐོག་ལ་བསྐུལ་ཚར་དུས་གང་ལ་བུ་དགྲ་བཅོམ་པ་ཡིན་ན་ཡང་དེ་ནི་ཕན་ཐོགས་རྩ་ནས་བྱུང་མ་ཐུབ་པ་རེད། འདྲེན་སྟེང་ཞིག་མ་ཐུབ་པ་རེད། དེ་འདྲེན་སྟེང་ཞིག་མི་ཐུབ་འོང་དུས་དེ་ནི་ལམ་སང་ད་ཐབས་ཤེས་གང་དྲག་སོང་ད་ང་རང་གི་དགེ་རྒན་ཤཱཀྱ་ཐུབ་པ་སར་ཡར་འགྲོ་ནས་དེ་རེ་བ་རྒྱག་ན་མ་གཏོགས་ཆུ་ད་ང་གི་ཕན་ཐབས་དང་སྐྱོབ་ཐབས་རྩ་ནས་མི་འདུག་བསམ་ནས་དེ་ཐག་ཆོད་འོང་དུས་ཡང་ལམ་སང་དམྱལ་བའི་ཡུལ་ནས་ཡར་ལོག་ནས་ཤཱཀྱ་ཐུབ་པའི་སྐུ་མདུན་ལ་ཞུས་པ་རེད། ང་ཨ་མ་དེ་འདྲས་བྱས་ནས་བཤད་འདུག་དེ་ནས་རྣམ་སྨིན་ག་རེ་བྱས་ནས་བཤད་པ་རེད། དེ་ནས་ང་གི་འདྲེན་སྟེང་བྱེད་ཐུབ་ཀྱི་མི་འདུག་ཤཱཀྱ་ཐུབ་པ་གུ་རུ་ཁྱོད་ཀྱིས་བྱེད་ཐུབ་ཀྱི་རེད་པས། དེ་ནས་ཡིན་གཅིག་མིན་གཅིག་ཅི་དྲག་བྱེད་རོགས་གྱིས་ཟེར་ནས། དེ་ནས་གསོལ་བ་བཏབ་པ་རེད། དེ་དུས་རྗེས་སུ་དེ་ནས་དགྲ་བཅོམ་པ་ཤེས་མོའུ་འགལ་གྱི་བུ་གི་རྒྱུད་ཀྱི་ང་རྒྱལ་ཐམས་ཅད་དེ་བཅག་ནས་ཨོ་ད། ཤཱཀྱ་ཐུབ་པ་ངེད་གཉིས་དུ་གཅིག་དགེ་རྒན་རེད། གཅིག་དགེ་ཕྲུག་རེད། དེའི་སྟོབས་ཀྱི་སྒོ་ནས་ངས་ཁོ་ལ་གུས་བཀུར་བྱས་གཡོག་བྱ་བྱས་འདུག་དགོས་རེད་མ་གཏོགས་ནང་གི་རྟོགས་པ་ངེད་གཉིས་གཅིག་པ་ཡིན་བསམ་པའི་གི་ང་རྒྱལ་ཐམས་ཅད་དེ་དེ་དུས་བཅག་ནས་ང་རྒྱལ་ཐམས་ཅད་དེ་ཟད་ནས། འོ་ད་ངས་མ་ཤེས་པ་དེ་ངའི་དགེ་རྒན་གྱིས་ཤེས་ཀྱི་འདུག་ངས་མ་ནུས་པ་དེ་ངའི་དགེ་རྒན་གྱིས་ནུས་ཀྱི་འདུག་ངས་མ་མཐོང་པ་དེ་ངའི་དགེ་རྒན་གྱིས་མཐོང་གི་འདུག་དེ་ད་རུང་དགྲ་བཅོམ་པའི་གི་རྟོགས་པ་ལས་གོང་ལ་ད་སྔོན་མ་ས་ལམ་གྱི་རྟོགས་པ་ཟེར་མཁན་དེ་ཐེག་པ་ཆེན་པོའི་སྤངས་རྟོགས་ཀྱི་ཡོད་ས་རེད་བསམ་པ་ཅིག་གི་ངེས་འབྱུང་ཐེག་པ་ཆེན་པོ་དང་ཐེག་པ་གོང་མའི་གི་དེ་ནས་ས་དང་ལམ་གྱི་སྤོང་བ་དང་རྟོགས་པའི་ཡོན་ཏན་ཁྱད་པར་དུ་སངས་རྒྱས་ཀྱི་འབྲས་བུ་དེ་སོགས་ཐམས་ཅད་ལ་ངེས་པ་འབྱུང་བ་ཐེངས་དང་པོ་དེ་དུས་བཤད་རྒྱུ་ཡིན་གསུང་གི་ཡོད་རེད། གང་ཟེར་ན་ཁོང་གི་རྒྱུད་ལ་དགེ་རྒན་ངེད་གཉིས་གཅིག་པ་ཡིན་བསམ་པའི་ང་རྒྱལ་དེ་བཅག་མ་ཚར་བར་དུས་དེ་སྲིད་དུ་དེ་ནི་ངེས་འབྱུང་རྩ་ནས་བཤད་ཐུབ་ཡོད་མ་རེད། རྟོགས་པ་དང་། ཤཱཀྱ་ཐུབ་པའི་ཐུན་མོང་མིན་པའི་མཁྱེན་བརྩེ་ནུས་གསུམ་གྱི་ནུས་པ་ཐམས་ཅད་ད་རུང་ལ་ཡང་རྩ་ནས་ཧ་གོ་ཐུབ་ཡོད་མ་རེད། ཁོ་རང་གིས་མཐོང་ཐུབ་ཡོད་མ་རེད། དེ་དེ་དུས་རྗེས་ནས་མཐོང་འོང་དུས་དེ་ནི་ང་རྒྱལ་དེ་བཅག་ནས་ད་ང་སྤོང་བ་རྟོགས་པའི་གི་ཡོན་ཏན་མཐར་ཐུག་ད་རུང་ཐོབ་ཐུབ་མི་འདུག་བསམ་པ་ཅན་གྱི་མོའུ་འགལ་གྱི་བུ་ལ་བྱུང་བ་རེད། འོ་ད་སྐབས་དེ་དུས་ད་ང་ཨ་མ་འདྲེན་སྟེང་བྱས་པ་ལ་དགེ་རྒན་ཁྱོད་ཀྱིས་རོགས་པ་མ་བྱས་ན་ངས་འདྲེན་ཐབས་རྩ་ནས་མི་འདུག་ནུས་པ་ཐམས་ཅད་ཟད་སོང་ཟེར་ནས་དེ་གསོལ་འདེབས་སྨོན་ལམ་ཞིག་ཡར་ཞུ་འོང་དུས་དེ་ནས་ཤཱཀྱ་ཐུབ་པ་གི་སྐབས་དེ་དུ་བཏོན་ནས་དེ་ད་ལྟ་གི་ཀུན་ཏུ་བཟང་པོའི་སྨོན་ལམ་ཟེར་མཁན་དེ་དེ་ནི་ལམ་སང་སྨོན་ལམ་བཏབ་རྒྱག་རྒྱུ་ཅན་གྱི་ཡིན་ཟེར་ནས་འོ་དེ་གསུང་གི་ཡོད། ད་ལྟ་བཟང་སྤྱོད་ཟེར་བསྟན་གྱི་དེ་ད་མ་གསུངས་པའི་ཚུལ་འདྲ་པོ་དེ་དེ་འདྲ་རེད། དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་གི་འདི་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི་ཉིད་ཡང་བསྐྱར་སྐྱ་ཡིག་གསུངས་འོང་དུས་གང་ལ་དེ་ནི་དམྱལ་བའི་ཞིང་ཁམས་ཐམས་ཅད་ཚང་མ་ཁ་ཕྱེ་ནས་དེ་མོའུ་འགལ་གྱི་བུ་གི་མ་དེ་གཙོ་བོ་བཤད་དགོས་པའི་གི་དེ་ནི་དམྱལ་བའི་ཁམས་ལ་གནས་པའི་གི་སེམས་ཅན་དུང་ཕྱུར་གྲངས་གྲངས་ཅན་གྱི་དེ་ནི་འདྲེན་སྟེང་བྱས་ནས་ད་དམྱལ་བ་ཁ་ཕྱེ་རྒྱུ་ཡིན་ཟེར་ཉེ་དུས་པ་ཁོ་རང་ཚོ་ཟེར་གི་ཡོད་རེད། ད་དམྱལ་བའི་ཞིང་ཁམས་དེ་གཅིག་ཁ་ཕྱེ་དགོས་རྒྱུ་ཅིག་འདུག་མདོར་ན་སྐབས་དེ་དུས་མོའུ་འགལ་གྱི་བུ་གི་མ་གཙོ་བོ་བྱས་པའི་གི་དེ་ནི་དམྱལ་བ་ལ་གནས་པའི་སེམས་ཅན་བསམ་གྱིས་མི་ཁྱབ་པ་ཅན་གྱི་དེ་ནི་ཁ་ཤས་དག་པའི་ཞིང་ཁམས་དེ་དག་ཐམས་ཅད་ལ་ཡར་འདྲེན། ཁ་ཤས་དེ་ལྷ་ཡུལ་ལ་ཡར་འདྲེན། དེ་འདྲ་ཞིག་འགྲོ་དུས་མོའུ་འགལ་གྱི་བུ་གི་མ་དེ་ཡང་དེ་33་ལྷ་ཡི་གནས་སུ་དེ་ནི་ཤཱཀྱ་ཐུབ་པའི་གི་སྨོན་ལམ་བཟང་པོ་སྤྱོད་པའི་སྨོན་ལམ་འདི་བཏབ་པ་དང་ཁོང་གི་ཐུགས་བསྐྱེད་སྨོན་ལམ་མཛད་དགོས་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཡར་འདྲེན་སྟེང་བྱས་སོང་རྒྱུ་ཅན་གྱི་ཡིན་ཟེར་ནས་འོ་དེ་འདྲ་བཤད་གི་ཡོད་རེད། ད་དེ་དང་མཚུངས་པ་ཅན་གྱི་ལོ་རྒྱུས་མང་པོ་ཅན་གྱི་རེད། དེ་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ད་ ད་ཉན་ཐོས་ཁོ་རང་ཚོ་གི་ཟེར་དུས་གང་ལ་ད་དེ་དུས་མོའུ་འགལ་གྱི་བུ་གི་མ་དེ་ཤཱཀྱ་ཐུབ་པས་ཡར་འདྲེན་སྟོན་བྱས་པའི་དུས་ཚོད་དང་། དེ་དང་མཐུན་པ་བྱེད་རྒྱུ་གི་དུས་ཚོད་དེ་ལ་དམིགས་བསལ་དུ་དམྱལ་བ་སྒོ་ཕྱེ་བའི་དུས་ཚོད་དང་དམྱལ་བ་ཁ་ཕྱེ་བའི་གི་དུས་ཚོད་ཡིན་ཟེར་ནས་དེ་ཉན་ཐོས་དེ་ཚོ་ཐམས་ཅད་ཀྱིས་དེ་དམིགས་བསལ་གྱི་དུས་ཚིགས་དེ་ལ་ཡང་བརྩི་སྲུང་ཆེན་པོ་བྱས་ནས་བསྔོ་སྨོན་བྱེད་པའི་གི་དུས་ཚིགས་འདྲ་པོ་དང་། ག་རེ་ཟེར་དགོས་རེད། ཤི་བོ་གནས་འདྲེན་བྱེད་པའི་གི་དུས་ཚིགས་འདྲ་པོ་ཅན་གྱི་འོ་དེ་འདྲ་ཞིག་ཏུ་བརྩི་བའི་གི་ལུགས་སྲོལ། དུས་ད་ལྟ་བར་དུ་ཡོད་བསྡད་ཀྱི་ཅིག་འོ་དེ་འདྲ་ཅན་གྱི་རེད། ད་དེ་འདྲ་བྱས་ནས་ལོ་རྒྱུས་བསྡུས་བསྡུས་ཅན་གྱི་རེད། དེ་ཡིན་དུས་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་གསུམ་པ་པོ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པས་གསུང་རྒྱུ་རེད། དེ་ནས་གསུང་དགོས་པའི་གི་ཚུལ་དེ་མོའུ་འགལ་གྱི་བུ་གི་མ་འདྲེན་སྟོན་བྱས་པ་གཙོ་བོ་བྱས་པ་དང་། ཆེད་དུ་བྱ་བའི་གདུལ་བྱ་ཞུ་བ་པོ་དེ་མོའུ་འགལ་གྱི་བུ་གི་གསོལ་བ་བཏབ་པའི་གི་མཐུ་ནུས་པ་དེ་སོགས་ཐམས་ཅད་ལ་བརྟེན་ནས་དེ་ནས་འདི་གསུང་དགོས་ཀྱི་ཅན་གྱི་དེ་ནས་མདོ་ཅིག་དེ་འདྲ་རེད་གསུངས་ནས་འོ་ད་དེ་འདྲའི་བཤད་གི་རེད། ད་དེ་སོགས་ཐམས་ཅད་ལོ་རྒྱུས་ཀྱི་ནང་ལ་སྤྱིར་བཏང་ཏོག་ཙམ་འདྲ་མི་འདྲ་ལོ་རྒྱུས་དེ་སོགས་ཐམས་ཅད་རྒྱས་འབྲིང་བསྡུས་གསུམ་ལ་སོགས་པའི་གི་ཁྱད་པར་འདྲ་ཏོག་ཙམ་ཏོག་ཙམ་ཟེར་སྲོལ་མི་འདྲ་བ་ཡོད་ས་རེད། དེ་ད་ཤེས་བཞིན་གྱི་ཐོག་ནས་འོ་དེ་འདྲ་བྱས་ནས་གསུང་དགོས་ཀྱི་ཅན་དེ་རེད། དེ་ནི་འཇམ་དཔལ་ད་ག་རེ་ཟེར་དགོས་རེད། འདི་གི་བཟང་པོ་སྤྱོད་པའི་སྨོན་ལམ་འདི་གི་ད་དོན་དག་ག་རེ་རེད་ཟེར་ན་ཚང་མ་ཚ་གསལ་བཤད་བྱེད་དགོས་ན་དེ་ད་གིན་ཞུས་པ་ནང་གི་ཅིག་ལོ་ཟླ་འདྲ་ཁ་ཤས་ཀྱི་མཐའ་མ་མཐུད་མ་བསྡད་ན་ནི་དེ་ཚར་འགྲོ་ཡ་ཅན་གྱི་རེད་མི་འདུག་དེ་ཡིན་དུས་གང་ལྟར་ཀྱང་མགོ་ནས་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་གཙོ་བོ་བྱས་པ་ལ་ཕྱག་འཚལ་བ་ནས་བཟུང་དེ་ལ། སྨོན་ལམ་བཏབ་སའི་གི་ཡུལ། འོ་དེ་ནང་གི་ཅིག་གི་ཅིག་མཆོད་པ་ཕུལ་སའི་གི་ཡུལ། ཕྱག་འཚལ་བའི་གི་ཡུལ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་ནི་ཞིང་བཀོད་ཡུལ། ཞིང་བཀོད་གསལ་བཏབ་པ་ཟེར་མཁན་དེ་དང་པོ་དེ་བསྟན་འགྲོ་དགོས་རེད། དེ་གི་ཡུལ་དེ་བསྟན་ཚར་སོང་དུས་དེ་ནི་ཚོགས་བསགས་སྒྲིབ་པ་སྦྱོང་བའི་གི་ཆེད་དུ་ལ་ཡན་ལག་བདུན་པ་ཟེར་ནས་ཕྱག་འཚལ་བ་དང་མཆོད་པ་དང་བཤགས་པ་དང་རྗེས་སུ་ཡི་རང་དང་དེ་ནི་ཆོས་འཁོར་བསྐོར་བ་བསྐུལ་བ་དང་མྱ་ངན་མི་འདའ་གསོལ་བ་འདེབས་པ་དང་། འོ་དེ་སོགས་ཐམས་ཅད་ཟིན་ཏེ་ཡན་ལག་བདུན་པ་ཟེར་ནས་བཤད་འདུག་ཅིག་ད་ཐུན་མོང་གི་ཡན་ལག་བདུན་དེ་དེ་ཚང་དུ་ཕྱིན་མ། དང་པོ་ཕྱག་འཚལ་བའི་རིམ་པ། དེ་ནས་མཆོད་པའི་གི་རིམ་པ། དེ་ནས་བཤགས་པའི་རིམ་པ་བྱས་ནས་ཡན་ལག་བདུན་གྱི་ཅིག་དེ་ནས་ཚོགས་བསགས་སྒྲིབ་སྦྱོང་གི་ཆེད་དུ་ལ་ཡན་ལག་བདུན་དེ་མ་བསྟན་དགོས་ཀྱི་ཅིག་དོན་དག་གཅིག་དེ་རེད། དེ་མཚམས་མཚམས་ལ་དེ་ནི་སྨོན་ལམ་བཏབ་རྒྱུ་ཅན་གྱི་སྨོན་ལམ་གྱི་རྣམ་གྲངས་རེད། སྨོན་ལམ་གྱི་རྣམ་གྲངས་དེ་སོགས་ཐམས་ཅད་ལ་ད་བྱེ་བ། སྨོན་ལམ་འབུམ་ཕྲག་གྲངས་མེད་པ་བཏབ་རྒྱུ་ཡོད་གསུངས་རེད། ཡིན་ན་ཡང་སོ་སོ་སྐྱེ་བོའི་གང་ཟག་ཕར་བཞག་སྟེ་ས་10་ལ་གནས་པའི་བྱང་ཆུབ་སེམས་དཔའ་གཅིག་གིས་ཡང་སྨོན་ལམ་བཏབ་རྒྱུ་ཡོད་ཚད་ཐམས་ཅད་དེ། སྨོན་ལམ་འབྲུ་རེ་རེ་ནས་གཅིག་ཚར་དུས་གཅིག་སྟེ་གཅིག་ཚར་དུས་གཅིག་སྟེ་དེ་འདྲའི་བཏབ་བསྡད་ན་ས་10་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱང་སྨོན་ལམ་འདི་གི་དོན་དེ་རྫོགས་པ་རྩ་ནས་བཏབ་མི་ཐུབ་གསུངས་ནས། ད་ཟླ་བ་གྲགས་པ་ཙནྡྲ་གིརྟི་ཁོང་གིས་ད་ལྟ་དབུ་མ་འཇུག་པའི་རང་འགྲེལ་སྐབས་སུ་གསལ་བཤད་བྱེད་དགོས་ཀྱི་ཆེ་བོ་དེ་རེད། དེ་ཡིན་དུས་སྨོན་ལམ་རྒྱལ་པོ་འདིའི་ནང་ལོགས་ལ་དེ་ཀུན་ཏུ་བཟང་པོའི་སྨོན་ལམ་ཟེར་གྱི་ཡོད་རེད། ཤཱཀྱ་ཐུབ་པས་གསུངས་པའི་ཀུན་ཏུ་བཟང་པོའི་སྨོན་ལམ་འདིའི་ནང་ལོགས་ཀྱི་དོན་དག་གི་སྨོན་ལམ་དེ་སྨོན་ལམ་འབུམ་ཕྲག་གྲངས་མེད་པ་ཡོད་གསུང་གི་རེད། སྨོན་ལམ་འབུམ་ཕྲག་གྲངས་མེད་པ་བཏབ་རྒྱུ་ཡོད་ཚད་ཐམས་ཅད་དེ་སངས་རྒྱས་འཕགས་པའི་རྟོགས་པ་ཅིག་མེད་ན་དེ་ནི་བཏབ་ཐུབ་ཀྱི་མ་རེད། དེ་ཡིན་དུས་སངས་རྒྱས་འཕགས་པའི་གི་རྟོགས་པ་རྒྱུད་ལ་མངའ་ཚར་མཁན་ཤཱཀྱ་ཐུབ་པས་དེ་དེ་དག་ཐམས་ཅད་གཞུང་གཅིག་གི་ནང་ལ་ཚུར་བསྒྲིགས་ནས་དེ་ནི་བསྡུས་དགོས་རྒྱུ་ཅིག་གི་སྨོན་ལམ་དུས་གཅིག་ཏུ་བཏབ་དགོས་རྒྱུ་ཅིག་འོ་དེ་ཡིན་གསུངས་དགོས་རྒྱུ་ཅིག་དེ་ཡིན་དུས་དེ་ནས་མ་སྨོན་ལམ་ཐམས་ཅད་རིམ་པ་བཞིན་དུ་བཏབ་རྒྱུ་སླེབས་འོང་རྒྱུ་ཅིག་འོ་དེ་འདྲ་བོ་ཅིག་ཅིག་རེད། ད་དེ་འདྲའི་ཅན་གྱི་རེད་མ་གཏོགས་ཅི་བིག་དེ་ཚིག་དོན་རེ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 ་ནས་བཤད་དགོས་ན་བཤད་ཚོད་ཅི་ཡོད་ས་མ་རེད། ཕན་ཐོགས་ཅི་ཡང་ཆེ་ས་མ་རེད་བསམ་བསམ་འདྲ་བོ་དེ་འདྲའི་ཅན་གྱི་རེད། དེ་བསྡུས་པའི་གི་མཐའ། ཐམས་ཅད་བཏབ་ཚར་བའི་གི་རྗེས་སུ། དེ་སྨོན་ལམ་འདི་བཏབ་པ་པོ་གི་གང་ཟག་དེ་གི་ལན་གཅིག་བཏབ་ན་ད་ཕན་ཐོགས་ག་རེ་ཡོད་བསམ་ནས། འོ་ད་དེ་གི་ཕན་ཡོན་བསམ་དགོས་རྒྱུ་ཅིག་དེ་རེད། ཕན་ཡོན་བསམ་དགོས་རྒྱུ་ད་གཞུང་ཁོ་རང་ནང་ནས་མ་ལ་ཡོང་དགོས་རེད། དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་ཚིག་དོན་གཉིས་ཀོ་ཤཱཀྱ་ཐུབ་པས་གསུང་དགོས་རྒྱུ་ཅིག་ཡིན་དུས། འདི་ལ་ལྷད་དང་བསླུ་བ་མགོ་སྐོར་གཡོ་སྒྱུ་དྲན་འཁྲུལ་ལ་སོགས་པ་དེ་འདྲའི་གི་དེ་ལྷད་གཏན་ནས་མ་དགོས་པ་གི། འོ་ད་སངས་རྒྱས་ཤཱཀྱ་ཐུབ་པའི་གསུང་དྲང་མོ་ངོ་མ་ཅན་གྱི་རེད། དེ་རེད། དེ་ཡིན་དུས་ཙང་ནས་ད་དཔེར་ན་ཕན་ཡོན་གྱི་ཐོག་ནས་མ་ལ་ཆ་ཚང་ཅན་གྱི་བཤད་འདུག་ཚུལ་ཅི་ཡོད་ས་མེད་གི་ར། དེ་ཧ་ལམ་ཤོག་ཤོག་མ་གསུང་གི་ན། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་རྒྱན་འདི་རྒྱལ་བ་རྣམས་ལ་ཕུལ། ལྷ་དང་མི་ཡི་བདེ་བའི་མཆོག་འདི། གཞན་གྱིས་རྡུལ་སྙེད་བསྐལ་པར་ཕུལ་བ་བས་ཀྱང་། གསུངས་ཏེ། ད་མདོར་ན་ཅི་སྟེ་འཇིག་རྟེན་གྱི་ཁམས་ལ་ཅིག་མཆོད་པ་དང་བསྟོད་པ་དང་ཕུལ་རྒྱུ་ཡོད་ཚད་ཐམས་ཅད་དེ། ས་ཡི་རྡུལ་གྱི་གྲངས་དང་མཉམ་བཞག་པ་ཅན་གྱི་ད་རྒྱུ་རྫས་དཔལ་འབྱོར་བསོད་ནམས་ལོངས་སྤྱོད་ཡོད་དོ་ཅོག་ཐམས་ཅད་མ་ལུས་པ་ཐམས་ཅད་དེ་སངས་རྒྱས་ཐམས་ཅད་མཆོད་པ་དང་བསྟོད་པ་བྱས་ཏེ་ཕུལ་བསྡད་པ་ལས་ཀྱང་། ནི་གང་ཟག་གང་ཡང་རུང་བ་གང་གིས་སྨོན་ལམ་རྒྱལ་པོ་གང་གི་བསྔོ་བའི་རྒྱལ་པོ་འདི་ཐོས་ནས་གསུངས་ཏེ། སྨོན་ལམ་རྒྱལ་པོ་འདི་ལན་གཅིག་བཏབ་བཞག་པ་དང་འདི་ལན་གཅིག་ཐོས་པ་ཙམ་གྱི་གང་ཟག་དེ་གིས། དེ་ནི་ལན་གཅིག་ཙམ་གྱི་དད་པ་བྱས་ན་པ་ན་བསོད་ནམས་དམ་པའི་མཆོག་ཏུ་ད་འདི་འགྱུར་རོ་གསུངས་ཏེ། འོ་ད་རྒྱུ་རྫས་ལོངས་སྤྱོད་དཔལ་འབྱོར་འཇིག་རྟེན་ཁམས་འདི་མི་དགོས་སྟོང་གསུམ་རབ་འབྱམས་འདི་ཡོངས་སུ་ཡོད་ད་ཚད་སྲིད་ཚད་ཐམས་ཅད་དེ་དེ་ཡར་མཆོད་པ་དང་བསྟོད་པ་གི་སྟོབས་ཀྱི་སྒོ་ནས་ཕུལ་བསྡད་པ་དེ་ལས་ཀྱང་། ལན་གཅིག་ཙམ་གྱིས་ལ་དད་པ་སྐྱེས་ནས་སྨོན་ལམ་འདི་ལན་གཅིག་བཏབ་བཞག་པ་དེ་གིས་དེ་བསོད་ནམས་དེ་དེ་ལས་ཆེ་གི་ཡོད། ཕན་འབྲས་དེ་ལས་ཆེ་བསམ་ནས་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོ་རང་གིས་གསུང་དགོས་རྒྱུ་ཅན་གཅིག་དེ་རེད། དེ་མ་ཟད་པ་གི་དེ་ནི་གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེས་ནི་ངན་སོང་ཐམས་ཅད་སྤངས་པར་འགྱུར། དེས་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་དེ་མྱོང་དང་། དེ་དག་མཉེས་པ་རང་ཉིད་བདེ་བར་འཚོ། མི་ཟད་འདི་ཡང་དེ་དག་ལེགས་པར་འོང་གསུངས་བཞག་རྒྱུ་ཅན་འདི་དེ་སྨོན་ལམ་ཚར་གཅིག་བཏབ་བཞག་པའི་གི་བཟང་སྤྱོད་སྨོན་ལམ་འདི་དད་པ་རྣམ་པར་དག་པ་ཅན་གྱི་ཡིད་ཆེས་རྣམ་པར་དག་པ་ཅན་གྱི་གི་སྟོབས་ཀྱི་སྒོ་ནས། བཟང་སྤྱོད་སྨོན་ལམ་དེ་ཚར་གཅིག་ཡོངས་སུ་བཏབ་པ་ཡིན་ན། གསུངས་རེད། རིགས་ཀྱི་བུ་དང་བུ་མོ་གང་གིས་ཡང་བཟང་སྤྱོད་སྨོན་ལམ་འདི་ལན་གཅིག་བཏབ་དགོས་པ་ཡིན་ན། དེ་ནི་ད་ངན་སོང་གསུམ་ལ་སྐྱེ་བ་ཐེངས་རེ་དུ་དམྱལ་བ་ཡི་དྭགས་དུད་འགྲོ་དེ་ངན་སོང་གསུམ་ལ་སྐྱེ་བཞིན་གྱུར་པའི་གི་རྒྱུ་ཡོད་ཚད་ཐམས་ཅད་སྤངས་ཚར་འགྲོ་གི་རེད། ངན་སོང་གསུམ་ལ་གཏན་ནས་སྐྱེ་མི་དགོས་པ་རེད་འགྲོ་གི་ཡོད་སོ། ངན་སོང་ཐམས་ཅད་སྤངས་པ་ཡིན་གསུངས་རེད། ངན་སོང་གི་སྐྱེ་བའི་གི་གནས་ཐམས་ཅད་ཡོངས་སུ་སྤངས་ཚར་དུས། དེ་ནི་སྣང་བ་མཐའ་ཡས་བདེ་བ་ཅན་གྱི་ཞལ་ཡོངས་སུ་མཐོང་ནས་བདེ་བ་ཅན་གྱི་ཞིང་ཁམས་ལ་དེའི་གང་ཟག་དེ་སྐྱེ་ཐུབ་ཀྱི་ཡོད་གསུངས་རེད། སྨོན་ལམ་བཟང་པོ་ཞེས་པའི་སྨོན་ལམ་འདི་སུས་བཏབ་པའི་གི་བུ་དང་བུ་མོ་སུ་འདྲ་བ་ཅིག་གིས་བཏབ་ན་ཡང་དེ། དེ་དག་མཉེས་པ་རང་ཉིད་བདེ་བར་འཚོ། སེམས་ད་དགོངས་འདིར་འདུག་ཚེ་ག་རེ་མཉེས་དགོས་ཀྱི་ཡོད། ག་རེ་ཐོབ་དགོས་ཀྱི་ཡོད་ན། བཟང་སྤྱོད་སྨོན་ལམ་འདི་བཏབ་པའི་གི་གང་ཟག་དེ་གིས་ཐམས་ཅད་མཉེས་པར་འཚོ་གི། བདེ་བ་ཁོ་ན་འཚོ་བ་མ་གཏོགས་སྡུག་བསྔལ་ཐམས་ཅད་ཡོངས་སུ་སྤོང་འགྲོ་གི་ཡོད་གསུངས་པ་རེད། མི་ཟད་འདི་ཡང་དེ་དག་ལེགས་པར། མི་ཟད་འདིའི་དོན་དུ་ལ་མ་ཤི་ཚུན་ཆོད་ལ་ཡང་དེ་ནི་ལེགས་པོ་བཟང་པོ་ཁོ་ན་མ་གཏོགས་སྡུག་བསྔལ་ཐམས་ཅད་སྤོང་འགྲོ་གི་ཡོད། བདེ་བ་ཐམས་ཅད་ལྡན་ཡོང་གི་ཡོད་གསུངས་པ་རེད། དཔེར་ན་ཆོས་ཀྱི་ཞལ་ན་ཀུན་ཏུ་བཟང་པོའི་གི་སངས་རྒྱས་ཀྱི་རྟོགས་པ་དེ་ལས་མཐོ་བའི་སངས་རྒྱས་ཀྱི་རྟོགས་པ་རྩ་ནས་མི་སྲིད་པ་རེད་དེ། སངས་རྒྱས་ཀུན་ཏུ་བཟང་པོའི་གི་རྟོགས་པ་དང་སྤོང་བ་ལ་སོགས་པའི་སྤངས་རྟོགས་ཡོན་ཏན་ཐམས་ཅད་ཀུན་ཏུ་བཟང་པོ་ཇི་ལྟ་བ་དེ་འདྲ་བ་དེ་ནི་དེ་དག་རིང་པོ་མི་ཐོགས་གསུངས་ཏེ། ད་བཟང་སྤྱོད་སྨོན་ལམ་འདི་ཡོངས་སུ་བསྟེན་མཁན་འདི་ཁ་འདོན་བྱེད་མཁན་གྱི་གང་ཟག་དང་། དེ་ལ་དད་པ་དང་ཡིད་ཆེས་བྱེད་པའི་གང་ཟག་དེ་སོགས་ཐམས་ཅད་ཀྱིས་ནི་རིང་པོ་རྩ་ནས་ཡུན་རིང་པོ་མི་ཐོགས་པ་དེ་ཀུན་ཏུ་བཟང་པོ་ནང་བཞིན་བྱས་ནས་སངས་རྒྱས་ཀྱི་རྟོགས་པ་མངོན་དུ་བྱེད་ཐུབ་ཀྱི་ཡོད་གསུངས་པ་རེད། དེ་མ་ཟད་པ་དང་མཚམས་མེད་ལྔ་ཡི་དག་མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དང་། དེས་བཟང་པོ་སྤྱོད་པ་འདི་བརྗོད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར་གསུངས་བཞག་དེ་གང་ད་མཚམས་མེད་པ་ལྔ་གི་ལས་བྱས་ཟིན་མཁན་གང་ཟག་ཅིག་ཡོད་རེད་བ་གསུངས་རེད། དཔེར་ན་མ་ཤེས་པ་དང་མ་རིག་པ་དང་བག་མེད་པ་དང་ཉོན་མོངས་པ་མང་པོའི་དབང་གིས་མཚམས་མེད་པ་ལྔ་གི་ལས་བྱས་ཟིན་མཁན་ཅིག་ཡིན་ན་ཡང་། དེ་བྱས་ཚར་བའི་རྗེས་སུ་དེ་ནི་དད་པ་རྣམ་དག་ཅིག་དང་ཡིད་ཆེས་གཙང་མ་ཅིག་གི་ཐོག་ནས་བཟང་སྤྱོད་སྨོན་ལམ་འདི་ཡོངས་སུ་བརྗོད་པ་བྱས་པ་ཡིན་ན་གསུངས་འདུག་འདི་བཟང་པོ་སྤྱོད་པ་འདི་བཟང་སྤྱོད་སྨོན་ལམ་འདི་ཡོངས་སུ་བརྗོད་པ་བྱས་ན། བཟླས་བརྗོད་བྱས་ན། དུས་མྱུར་བ་ཉིད་དུ་ཡང་མཚམས་མེད་པ་ལྔ་གི་ལས་བྱས་ཚད་ཐམས་ཅད་ཡོངས་སུ་རྫོགས་པ་ཡང་མ་ལུས་པ་ཡོངས་སུ་བྱང་བར་འགྱུར་འགྲོ་གི་ཡོད་གསུངས། སྤྲུལ་སྐུ་ཤཱཀྱ་ཐུབ་པའི་ཁས་ལེན་རེད། དམ་བཅའ་རེད། འོ་དེ་ཡིན་དུས་ཙ་ནས་བསླུ་བ་མི་སྲིད་པའི་བདེན་པའི་ཚིག་རེད། མགོ་སྐོར་སྐད་ཆ་མ་རེད། དེ་ནས་མཚམས་མེད་ལྔ་གི་ལས་ཐམས་ཅད་ཡང་དེར་བྱང་། དུས་མྱུར་བ་ཉིད་དུ་བྱང་ཚར་བའི་རྗེས་སུ་ཡེ་ཤེས་དང་ནི་གཟུགས་དང་མཚན་མ་དག་ལ་སོགས་པ་དེ་དེ་སངས་རྒྱས་འཕགས་པའི་གི་སྐུ་བཟང་པོ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་སྤྲས་བསྡད་པའི་སངས་རྒྱས་ཀྱི་སྐུ་ཡོངས་སུ་ཐོབ་འགྲོ་གི་དང་། དེ་འདྲའི་གི་འགྲོ་གི་ཡོད་གསུངས་ཏེ། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར་གསུངས་པ་རེད། བདུད་དང་མུ་སྟེགས་མང་པོ་ལ་སོགས་པ་དེ་དག་ཐམས་ཅད་སུ་གཅིག་བར་གཅོད་བྱས་ན་ཡང་སུ་གཅིག་གི་བར་གཅོད་ཀྱི་དེ་ནས་དབང་དུ་འགྱུར་མི་ཐུབ་པ། དེ་ནས་བར་གཅོད་ཀྱི་རིགས་མཐའ་དག་དེ་ཞི་བར་གྱུར་ཐུབ་ཀྱི་ཡོད་གསུངས་ནས། འཇིག་རྟེན་གསུམ་པོ་ཀུན་ལ་མཆོད་པར་འགྱུར་གསུངས་བཞག་པ་དེ་དེ་འདྲའི་ཅན་གྱི་རེད། དེ་ནང་བཞིན་ཅན་གྱི་གསུངས་འདུག་གང་ལ་གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་བསྟན་དང་ཀློག་ན་ཡང་། དེའི་རྣམ་པར་སྨིན་པའང་སངས་རྒྱས་མཁྱེན་གསུངས་བཞག་དེ་རྩ་བ་ཡིན་དུས། བཟང་སྤྱོད་སྨོན་ལམ་འདི་ལྟ་བུ་ཅིག་དད་པ་རྣམ་དག་དང་ཡིད་ཆེས་རྣམ་དག་གི་དང་ཚར་གཅིག་ཡོངས་སུ་བཟླས་བརྗོད་བྱས་པ་ཡིན་ནའང་འདྲ། གཞན་གྱི་རྣ་ལམ་དུ་ཚར་གཅིག་ཡོངས་སུ་ཐོས་པ་བྱས་པ་ཡིན་ནའང་འདྲ། གཞན་གྱི་འདོན་བཟླས་བརྗོད་ཅིག་བཟང་སྤྱོད་སྨོན་ལམ་འདི་རང་གི་རྣ་ལམ་དུ་ཐེངས་གཅིག་ཙམ་གྱིས་ལན་གཅིག་ཙམ་གྱིས་དེ་ནས་ཐོས་པ་བྱས་པ་ཡིན་ནའང་འདྲ། འོ་དེ་ནང་གི་ཅིག་བཟང་སྤྱོད་སྨོན་ལམ་གྱི་དཔེ་ཆ་འདི་སོགས་ཐམས་ཅད་རང་གི་ཅིག་སྐེ་ལ་བཏགས་རྒྱུ་ལ་སོགས་པ། ལུས་ལ་འཆང་རྒྱུ་ལ་སོགས་པ་དེ་འདྲ་བྱས་ནས་ཅིག་ག་རེ་ཟེར་གི་རེད། དཔེ་རས་དང་ལྡན་པ་བྱས་ཏེ་ལུས་དང་འབྲལ་མེད་བྱས་ནས་ཡོངས་སུ་སྐྱོང་བ་བྱས་པ་ཡིན་ན་འདྲ། གཞན་ལ་བསྟན་པ་བྱས་ནས་འདོན་རོགས་བྱས་པ་ཡིན་ན་འདྲ། ག་རེ་བྱས་ན་ཡང་དེའི་རྣམ་པར་སྨིན་པའང་སངས་རྒྱས་རྒྱུད་ལ་བསྡུས་པའི་གི་རྟོགས་པའི་གི་ཡོན་ཏན་དང་མཁྱེན་པ་ཐམས་ཅད་འོ་དེའི་གང་ཟག་དེ་གི་རྒྱུད་ལ་དེ་ནི་ཐོབ་པར་འགྱུར་གི་ཡོད་གསུངས་པ་ཡིན་དུས། བཟང་སྤྱོད་སྨོན་ལམ་འདི་སུ་གིས་བསྟན་པ་བྱས་པ་ཡིན་ན་སངས་རྒྱས་རྒྱུད་ཀྱི་ཐུགས་རྒྱུད་ཀྱི་སྤོང་བ་དང་རྟོགས་པའི་ཡོན་ཏན་ཐམས་ཅད་བསྟན་པ་དང་གཅིག་པ་ཡིན་གསུངས་པ་རེད། བཟང་སྤྱོད་སྨོན་ལམ་འདི་ཚར་གཅིག་ཡོངས་སུ་ཐོས་པ་བྱས་པ་ན་སངས་རྒྱས་རྒྱུད་ལ་ཡོད་པའི་སྤོང་བ་དང་རྟོགས་པའི་ཡོན་ཏན་མཁྱེན་པའི་ཡེ་ཤེས་ཐམས་ཅད་ཐམས་ཅད་ཆ་ཚང་བ་དེ་ནི་རང་རྒྱུད་ལ་ཡོངས་སུ་ཐོབ་ཟིན་པ་དང་ཐོས་ཟིན་པའི་གི་དེ་ནི་ཕན་ཡོན་དང་འདྲ་འདྲ་ཡིན་གསུངས་པ་རེད། འོ་ད་འདི་གི་དཔེ་ཆ་དང་བཟང་སྤྱོད་སྨོན་ལམ་འདི་དད་པ་དང་ཡིད་ཆེས་གཙང་མ་ཅིག་གིས་སུ་གི་རང་རྒྱུད་ལ་དེ་ནི་ ད་དེ་རྐྱོང་བ་བྱེད་པ་དང་རང་རྒྱུད་ལ་ག་རེ་ཟེར་གི་རེད། འཆང་བ་བྱས་ནས་འདྲ་མིན་ལུས་ལ་རྐྱོང་བ་བྱས་པ་ཡིན་ན། འོ་ད་དེ་ཞེས་པ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ན་ཡོད་གི་སྤོང་བ་དང་རྟོགས་པའི་ཡོན་ཏན་ཐམས་ཅད་རང་རྒྱུད་ལ་རྐྱོང་ཟིན་པ་དང་རང་གིས་ད་ཉར་ཟིན་པ་དང་ལུས་དང་འདྲ་མིན་ཞིག་རྐྱོང་བ་དང་འོ་ད་གཅིག་པ་ཅན་གྱི་ཡིན་བསམ་ནས། འོ་ད་དེ་འདྲ་བྱས་ནས་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་གིས་གསུངས་བཞག་རྒྱུ་ཅན་དེ་ཡིན་དུས། དེ་ཚོ་ཐམས་ཅད་ལ་མཐའ་གཅིག་ཏུ་དེ་ནི་ཡིད་ཆེས་བྱས་ན་བྱེད་ཆོག་མཁན་གྱི་ཡིད་ཆེས་བྱས། ད་འདི་ཚོ་ལ་ཡིད་ཆེས་མ་བྱས་ན་ད་ནི་ཡིད་ཆེས་བྱེད་ས་ཅན་དེ་ད་རྩ་ནས་འཇིག་རྟེན་ཁམས་འདི་མི་དགོས་ཀྱི་དོ། ཕྱོགས་བཅུའི་སྟོང་ཁམས་གང་ལ་ཉུག་བསྡད་ན་ད་མི་རྙེད་པ་ལྟ་བུ་དེ་འདྲ་ཡིན་དུས། དེ་དག་ཐམས་ཅད་ནི་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་གི་ཞལ་གསུང་མ་ཅིག་རེད། དེ་ཞལ་གསུང་མ་ཡིན་པའི་རྒྱུ་མཚན་དེ་ཚོ་ཐམས་ཅད་ལ་དད་པ་བྱས་ཡིད་ཆེས་བྱས་ནས་དེ་ནི་ཀྱེ། རང་རང་སོ་སོ་གི་འདོན་ཤེས་མཁན་ཡིན་ན་ཡང་དེ་ལྟ་བུ་ཅན་གྱི་ཕན་ཡོན་ཚད་མེད་པ་དང་ལྡན་པ་ཅན་གྱི་ཡིན་པ་དང་ངོ་ཤེས་པ་བྱས་ནས། དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཞལ་ནས་གསུངས་དགོས་པའི་བཟང་སྤྱོད་སྨོན་ལམ་འདི་ཅིག་མ་ཆག་པ་འདོན་ཐུབ་ན་དོ་རབ་ཡིན་དོ་ཡིན། དེ་ཡིན་ན་ཡང་དེ་ཅིག་མ་ཆག་པ་ཆག་མེད་བྱས་ནས་འདོན་མ་ཐུབ་ན་ཡང་ག་ཚོད་ཐུབ་ཐུབ་ཀྱིས་འདོན་རྒྱུ་བྱས་པ་ལྟ་བུ། འདོན་རྩ་ནས་མི་ཤེས་མཁན་ཡིན་ན་ཤེས་མཁན་གང་ཟག་གིས་འདོན་པ་དེ་དེ་དག་ཐམས་ཅད་ཐོས་པ་བྱས་ནས་རྣ་ལམ་ཐོས་པ་ཙམ་གྱིས་ཡང་དེ་ནི་ཕན་ཐོགས་ཀྱི་པ་ཡིན་གསུངས་རེད། དེ་འདོན་ཤེས་མཁན་ཡིན་ན་ཡང་ཁ་འདོན་གྱི་ལུས་དང་འདྲ་མིན་བྱས་ནས་དཔེ་ཆ་སྐྱོང་རྒྱུ་ལ་སོགས་པ་མཚན་ཉལ་བའི་སྐབས་སུ་དེ་སྔས་མགོ་ལ་ཡར་བཞག་ནས་དད་པ་ཡིད་ཆེས་དུ་ནི་ཕྱག་འཚལ་ཟིག་བསྟན་ཞིག་དེ་ནས་སང་ཉིན་ལངས་ཚར་བའི་གི་རྗེས་སུ་ཁ་འདོན་བྱས་ནས་འདོན་བཟླས་བརྗོད་བྱས། འོ་དེ་ཚོ་ཐམས་ཅད་ལུས་ལ་བསྐྱངས་པ་ཡིན་ན་ཡང་འོ་སངས་རྒྱས་ཐམས་ཅད་ཀྱི་སྤངས་རྟོགས་ཡོན་ཏན་ཐམས་ཅད་རང་རྒྱུད་ལ་བསྐྱངས་པ་གི་ཕན་ཡོན་དང་དེ་གཅིག་པ་ཐོབ་ཀྱི་ཡོད་གསུངས་རྒྱ་རྒྱ་དང་ངན་སོང་ཐམས་ཅད་ཡོངས་སུ་སྤོང་འགྲོ་གི་ཡོད་གསུངས་རྒྱ་པ། ད་དེ་ཚོ་ཐམས་ཅད་དེ་མདོར་ན་ད་ཨ་ཤེས་ཡང་ཤེས་ཀྱི་དགོས་ཡ་མི་འདུག་ཤཱཀྱ་ཐུབ་པའི་གསུང་བསླུ་བ་མེད་པ་ཅན་གྱི་ཡིན་དུས། ཡིན་པ་ལ་ཡིན་པ་དེ་ཧ་གོ་བ་ཅིག་དང་དོན་རྟོགས་པ་ཅིག་བྱས་ནས་དེའི་སྟོབས་ཀྱི་སྒོ་ནས་དེ་ནས་དད་པ་ཡིད་ཆེས་ཀྱི་སྒོ་ནས་ཅིག་བཟླས་བརྗོད་ཞིག་ཐུབ་སོང་ན། ད་འདི་གཅིག་པོ་མ་གཏོགས་གཞན་དག་གང་ཡང་མ་ཤེས་ན་ཡང་མི་དགོས་པ་ཅན་གྱི་ཤེས་མི་དགོས་པ་ཅན་གྱི་འདི་མ་གཏོགས་རྩ་ནས་མ་ཁེངས་ན་ཡང་ཁེངས་མི་དགོས་པ་ཅན་གྱི་ཐག་བཅད་གོ་ཆོག་རྒྱུ་ཅན་གྱི་འོ་དེ་གནས་ལུགས་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་ནས་དེ་རྣམ་པ་ལྷན་རྒྱས་ལ་འོ་ས་ཤེས་བསྡུས་བསྡུས་འདྲ་པོ་དེ་འདྲས་ཅིག་རེད་བཞག་དེ་ནས་ད་རུང་ལ་ཚིག་དེ་ཐམས་ཅད་ལ་རྒྱས་བཤད་བྱས་བསྡད་ན་ནི་ལོ་ཟླ་ཁ་ཤས་ཤིག་མ་ཐོན་ན་ནི་ཚར་ཡ་ཅིག་རེད་མི་འདུག་དེ་ཞུ་དེ་འདྲའི་ཞུ་ཐུབ་མ་སོང་དགོངས་དག་ཟེར་ནས་ཞུ་ཡ་འོ་དེ་འདྲའི་ཅན་གྱི་ཡིན། འོ་བཀའ་དྲིན་ཆེ།